དེ་རེད། ད་ང་ཚོ་འདུག་སེ་ནས་བླ་མའི་སྐུ་མདུན་ལ་ཡང་དཔེ་ཆ་ལྟ་དགོས་རེད་པ། ད་དཔེ་ཆ་བལྟས་ནས་ཅིག་སློབ་གཉེར་དེ་མ་སོང་ནས་ཕ་གིར་རྒྱབ་བྱས་དཔེ་ཆ་བལྟས་བྱས་ད་འདུག་སེ་འགྲོ་དགོས་ཡོད་རེད་པ་ད། ད་སྐབས་རེ་སྐབས་རེ་ང་ཚོ་ཅིག་ད་ལྟ་དཔེར་ན་ང་ཚོ་དབྱར་གནས་ཀྱི་སོ་ཆ་མཚོན་པ་ད་ང་ཚོ་སང་ཉིན་ནས་བྱས་ང་ཚོ་དབྱར་གནས་གྲོལ་འགྲོ་གི་ཡོད་རེད། 29 བྱས་9 ག་ཡི་བྱས་ནས་དབྱར་གནས་གྲོལ་འགྲོ་གི་ཡོད་རེད། འདུག་བྱས་འགྲོ་དུས། ད་ད་ནི་ང་ཚོ་ཟླ་བ་གཅིག་དང་ཟླ་ཕྱེད་ཙམ་ཅིག་དཔེ་ཆ་བལྟས་བྱས་བསྡད་པ་རེད། ད་སྐབས་རེ་སྐབས་རེ་ཡང་ཅིག་དཔེ་ཆ་བལྟས་ཅིག་ཚོགས་ཆོས་རུ་རྒྱུན་མང་པོ་འགྲིམ་པའི་དུས་ཚོད་རིང་པོ་འགྲིམ་དེ་འདྲ་བྱས་བསྡད་པ་ག་དུས་ལ་དུས་ད་ཡང་ཏོག་ཙམ་ཅིག་སེམས་ཀྱི་ནང་ལ་ཡང་འཆར་སྣང་སླེབས་དུས་ཡག་སོང་རེད། ཏོག་ཙམ་དུབ་ནས། ད་ཅིག་ཆོས་མཚམས་བཞག་ཆོག་ག་སོང་རེད། དེ་ཁ་ནི་ཁ་མེད་དེ་ད་ག་རང་རེད། དེ་ནང་ཚོ་དེ་འདྲ་རེད། ང་ཧེ་དེ་འདྲ་རེད། མཚམས་མཚམས་དུ་བ་ཚོགས་མི་འདུག་ག་ཞིག་འཁྲིད་དགོས་ཨ་འདྲ་དེ་འདྲ། དེ་འདྲ་རྒྱུན་རིང་པོ་ཚོགས་དེ་འདྲ་ཡ་གཅིག་ཡོད་རེད་པ། དེ་གཅིག་དཔེ་གཅིག་ཚོད་དེ་མགྱོགས་སུ་དུབ་དེ་མགྱོགས་སུ་གཅིག་ཆགས་བྱས་དཀའ་ལས་ཀྱི་དཔེ་ཐང་ཆད་ནས། དེ་འདྲའི་སྐབས་དུ་ལ་ཡང་ང་ཚོ་ངལ་དུབ་གསོ་ཡག་སོ་ད་དེ་འདྲའི་གི་ཐབས་ཤེས་ལ་ཡང་ང་ཚོ་གཅིག་ཤག་རོགས་ཕན་ཚུན་གཅིག་ཕར་ཚུར་གཅིག་ད་སོ་སོ་འཆམ་པོ་ཉན་པ་དེ་འདྲ་ད་ག་ས་ཡང་སེ་འདྲ་སེ་འདྲ་གཅིག་པའི་སོ་འདྲ་ད་ཕ་ཡུལ་གཅིག་པའི་སོ་འདྲ་ད། ཡང་དགོན་པའི་ནང་ལ་མི་འཆམ་པོ་མཐུན་པོ་ཞིག་འདྲ་ཡིན་པ་ནི་དེ་འདྲའི་ཕར་ཚུར་ཤག་ཏིག་ཏིག་ཕྱིན་ཤེས་ན་ཁོ་སྐྱོན་ཅང་ཡོད་མ་རེད། ངལ་དུབ་སངས་ཡག་གི་ཐབས་ཤེས་རེ་བྱས་ནས་ཤག་ལ་ཕྱིན། གཅིག་གི་ཆོས་རའི་བར་དུ་དེ་འདྲ་རེད་པས། དཔེ་ཁྲིད་ཀྱི་ཡང་མར་འགྲོ་འདོད་པའི་བར་དུ་དེ་འདྲ་རེད་པས། ཨ་ནི་གཅིག་གི་ཚོགས་ཀྱི་བར་དུ་དེ་འདྲ་རེད་པས། དེ་འདྲའི་ཁ་ཐུག་ལ་ཡང་གཅིག་གི་ཆུ་ཚོད་ཕྱེད་ཀ་ཙམ། སྐར་མ་10 འདྲ་15 འདྲ་དེ་འདྲའི་ཁ་ཐུག་ལ་ཡང་ཕར་ཕྱོགས་ཀྱི་ཤག་ནང་དུ་ཕྱིན་ཧ་ཧུ་བྱས་ཏོག་ཏོག་འདྲ་ཟས། གཅིག་ཇ་འདྲ་བཏུང་འདུག་སེ་ཕར་སྤྱིར་བཏང་སྐད་ཆ་རེ་བཤད་བྱས་འདུག་བསྡད་བྱས་ན་ད་དེ་ང་ཚོ་བལྟས་བལྟས་ཚེ་ཁོ་བྱས་བྱས་ན་ཁོ་འགྲིག་གི་འདུག་བ། དཔེ་དེ་གཅིག་ཤག་ཚོགས་ལས་བྱེད་གཅིག་གཅིག་གི་དེ་ནས་ལས་ཁྱོན་ནས་ཏག་ཏག་བསྡད་ཀྱི་མི་འདུག་དེ་ང་ཚོ་ཡིན་པ་བྱས། སུའི་སྐྱིད་པོ་ལ་ཡང་ངལ་དུབ་ཅིག་སངས་སངས་ཙམ་མ་བྱས་པ་ནི་ཡང་ཁོ་ཚུར་དེ་ཨར་བསྡད་པ་ནི་ཡང་དེ་ང་ཚོ་ཏག་ཏག་བསྡད་ཀྱི་མ་རེད། ཁོ་ཆོས་མཚམས་ལ་ཅིག་ཕར་ཅིག་བཞག་ཚུར་ཅིག་ཚོགས་རྒྱུ་དེ་དུ་ཨ་ནི་ཡང་ཏོག་ཙམ་ཅིག་དཔེ་ཁྲིད་འུར་ཡོད་པའི་བཟོ་ཞིག་ཁ་སང་ང་ཚོ་འདི་ནས་མར་ལས་གཞི་མར་ཁྲིད་མི་དགོས་འདུག་བ་ལས་ཨ་ནི་གཏོང་རྒྱུ་འོ་དེ་གི་དོང་ད་ཁོ་དེ་རིང་29ཆེན་གྲོལ་འགྲོ་བ་སོང་ཙང་དེ་ཡིན་གྱི་རེད་པ་ད། འོ་དེ་ཡིན་གྱི་རེད་པ་ད་དེ་གྲོལ་ཁ་ལ་མོ་ལས་དོགས་པ་ཞེ་པོ་ཅིག་ལངས་ཀྱི་སོང་ཙང་ཞིག་ཁོ་བཏང་ག་འགྲོ་གི་རེད་སོང་ཙང་ཞིག་ནང་ལ་ཡར་ལོག་ནས་ཁྱོད་ཚོ་ཤོད་ནས་པ་ཝ་ལགས་ནི་བཏང་སེམས་པས་སུ་གམ་བཏང་སེམས་པས་ད་རྒན་གྱི་ནི་གཅིག་གི་སོང་ཙང་ཅིག་དྲན་སྲིད་པ་རེད་པ་ད། དེ་སོང་ད་ཁོ་ངལ་དུབ་གསོ་ཡག་གི་ཐབས་ཤེས་ལ་ཡང་མཚམས་མཚམས་ཕ་ཡུལ་དུ་བ་ལས་བལྟས་བལྟས་ཕྱིན་ལས་སོང་བ་ལས་ཕྱིན་དེ་བྱས་བྱས། ད་ཡིན་ནའི་དེ་ང་ཚོ་གནད་འགག་ཅིག་ཡོད་རེད་ད། ག་ཚོད་ལ་ཚོད་དང་ཕ་གིའི་ཤག་ནང་ལ་ཕྱིན་ཚར་དུས་དུ་ཡིན་གཅིག་མིན་གཅིག་གི་ང་ཚོ་ག་རེ་བསྐུར་དགོས་སོང་ལ་ཡིན་འདོད་དུ། སྐད་ཆ་དེ་ཚོ་ཕར་བཤད་དེ་འདྲས་བྱས་བསྡད་པ་ཁུ་ཐུག་ལ་ཡ་ཆགས་སྡང་སྐོར་གྱི་སྐད་ཆ་ཁྱོན་ནས་མ་ཐོན་པ་ཅིག་གཅིག་གྲྭ་ཚང་སྐོར་རེད་པས། ཡིག་ཆའི་སྐོར་རེད་པས། འཛིན་གྲྭའི་སྐོར་རེད་པས། ཕ་ཡུལ་མ་ཡུལ་ཕར་ཚུར་གཅིག་མ་གཅིག་གི་དེ་འདྲའི་སྐོར་གྱི་སྐད་ཆ་རེད་པས། དེ་འདྲའི་གི་ཐོག་ནས་ཆགས་སྡང་གི་སྐོར་དང་རྩ་བ་ཉིད་ནས་ད་གཅིག་མ་ཐོན་པ་ཅིག་བྱེད་དགོས་པ་དེ་གལ་ཆེན་ནང་གི་གལ་ཆེན་རེད་ད། ཨ་ནི་དུ་གཅིག་འཛོམས་མ་ཐང་ག་ལམ་སང་ཕ་གི་གཅིག་གི་ཆགས་སྡང་སྐོར་གྱི་སྐད་ཆ་ཞིག་འགོ་བཙུགས། ཨ་ནི་ཆགས་སྡང་གི་སྐད་ཆ་དེ་ཁོ་བཤད་བསྡད་པའི་ཁ་ཐུག་དེ་ད་གལ་ཡོད་མ་རེད། བཤད་ཚར་དུས་དུ་ཨ་ནི་ཁོ་རྒྱུད་ལ་ཡང་བག་ཆགས་དང་མ་སོང་ནས་ཤུགས་རྐྱེན་དུ་མ་སོང་གཅིག་བཞག་བྱས་ཨ་ནི་གང་ཚ་ནས་ཁོ་རང་གཞན་གཉིས་ཀ་ལོག་གང་ག་སེམས་མ་སྐྱིད་པ་བཟོས་ཤོག་ཟེར་རེད། ཨ་ནི་བར་དུ་བར་དུ་གི་ས་ལ་ཡང་སྐབས་རེ་སྐབས་རེ་ས་ལ་ཡང་ཆགས་སྡང་གི་སྐད་ཆ་དེ་བཤད་དེ་བཤད་བཞིན་པའི་ཁ་ཐུག་ལ་ཡ། རང་གཞན་གཉིས་ཀ་ལོག་གི་སེམས་རྒྱུད་དཀྲུག་ཤོག་སོང་འདྲ་མ་སྐྱིད་པ་བྱས། ག་ད་ཁོའི་ཤག་ལ་འགྲོ་རྒྱུ་མེད་ཡོང་གི་སོང་ད་དེ་རེད་འདི་གོ་ལ་མ་གོ་དེ་ཁྱུག་ཙམ་ཞིག་འགྲོ་ག་བྱས། ཆོ་ཁྱོན་ནས་ཆུང་མ་སོང་སོང་ས། དེ་འདྲ་ཡོང་བསྡད་ཀྱི་འདུག་ང་ཚོའི་ཉི་མ་ཆུང་ཆུང་སྒང་ལ་དེ་འདྲ་ཡོད། ཤག་ནས་དང་པོ་ཕར་འགྲོ་དུས་ཁ་ཐུག་ལ་ཆོས་ར་འགྲོ་གི་ཡོད་རེད་པས། ཚོགས་ལ་འགྲོ་གི་ཡོད་རེད་པས། དེ་འདྲ་ཁ་ཐུག་ལ་ད་དེ་རིང་གཟབ་གཟབ་བྱེད་ཨ་བསམ་གཅིག་ཁ་བཏགས་ཡ་རེད། དེ་འདྲ་ཁ་ཐུག་ལ་གཟབ་གཟབ་བྱེད། ཨ་ནི་མི་གཞན་དག་གི་མི་དུ་བ་དགོན་པའི་མཁན་པོ་རེད། ལས་སྣེ་དབུ་ཁྲིད་རེད། དེ་འདྲ་ལ་ཡ་གཅིག་ཁ་བཏང་གི་འདུག་ན་ལས་ངས་རྩ་བ་ཉིད་ནས་མ་བཏང་ཨ་བསམ་བསམ། ད་སྲོག་ལ་ཐུག་ན་ལས་རྩ་བ་ཉིད་ནས་མ་བཏང་ཨ་བསམ་བསམ། ཁོང་ཚོ་ལས་ཀ་བྱེད་མཁན་དེ་ཚོ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། ལས་སླ་པོ་ཁྱོན་ནས་མ་རེད། ད་ཡིན་ནའི་ཕ་གིར་སླེབས་ཚར་དུས་དུ་གཅིག་གིས་ད་གཉིས་ཀས་ད་ཤི་ན་ཡང་དེ་ག་དེ་ཚིག་གཅིག་གཉིས་ཤིག་གནོད་པའི་རྒྱག་གི་དེ་དེ་བཤད་འདུག་སུ་ཞིག་ད་དུང་ཤག་ལ་མར་སླེབས་ཚར་དུས་དུ་ཨ་ཁ་ད་དེ་ཁྱད་མཚར་ཞེ་པོ་ཆགས་སོང་ས། མཚམས་མཚམས་སུ་སུ་སྐོར་ཤུགས་ཁྱེར་འདུག་ཚང་མ་ད་ལག་ལེན་ད་ཁྱོན་ནས་འཁོར་མི་འདུག་ག་སོང་། ད་ཁ་བདེ་པོ་བཤད་བཤད་ད་སང་གཅིག་གཏོང་དང་སང་ད་བཏང་ཡ་ཡོད་དེ་དངོས་གནས་ཀྱི་གཅིག་ལག་ལེན་གམ་སྐྱེལ་ག་འགྲོ་ད་ཁྱོད་ཟ་འདྲེ་ཞེ་པོ་འདུག་ག་ཚང་མ་ད་འདི་གཅིག་ཁས་ལེན་གཅིག་ཆུ་ཚོད་1 2་གཅིག་སྒུག་ཤུགས་ལ་ཡ། ཆུ་ཚོད་1་གི་སྔ་ལོགས་ལ་ཁས་ལེན་བཞག་པ་དེ་དེ་ནས་ཕར་ཕྱིན་ཅིག་ཚོགས་ལ་ཕྱིན་ཚོགས་གྲོལ་འདོད་དོ། མང་ཤོས་གཅིག་གི་ཤག་ལ་ཕྱིན་ཅིག་ཡང་དེར་ལབ་ལོ་ཞིག་གཏོང་གི་བསྡད་པ་རེད། འོ་ད་དེ་འདྲའི་གི་གསུངས་རེད། དེ་དག་གིས་མཚོན་པས། མི་གཞན་དག་ལ་སྐྱོན་བརྗོད་བྱེད་ཀྱི་འདུག་ཡག་གསུངས་རེད་ད། ཅིག་ཁ་འཛིན་མི་འཛིན་དང་འཛིན་གྲྭ་དང་དེ་འདྲའི་སྐོར་གྱི་ལག་ཤེས་སྐོར་གྱི་སྐད་ཆ་བཤད་འདུག་ཡག་གསུངས་རེད་ད། གང་ལྟར་རྡོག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 ་བཤད་སོང་ན་ཁྱེད་རང་གཉིས་ད་རེས་འདིའི་ཤག་ནང་ལ་འཛོམས་བྱས། གཏམ་བརྗོད་དེ་གི་བྱས་པ་ལ་བརྟེན་ནས་ཁྱེད་རང་གི་རྒྱུད་ལ་ཡོད་དུ་འཇུག་གི་ཆགས་སོགས་ཉོན་མོངས་རྒྱས་བྱེད་ཀྱི་པའི་ཐབས་ལ་འགྲོ་ཡག་གི་ད་དེ་རྩ་བ་ཉིད་ནས་མ་ཤེས་ཤེས་ན་ཁུ་སིམ་ང་ཚོ་ཡེ་ཤེས་མིན་ལ་ཡང་ཀུན་ནས་ཉོན་མོངས་ཀུན་ནས་སློང་བའི་ཕྱིར་དང་ཟེར་ནས་གཅིག་བྱས་དག་པའི་བཤེས་ཡིན་པའི་ཕྱིར་རོ་ཞེས་རྟགས་གཉིས་བཀོད་སོང་ངོ་། གཞན་དབང་ཀུན་རྫོབ་ཏུ་ཡོད་པའི་རྒྱུ་མཚན་ལ་ཡང་ད་ཀུན་ནས་ཉོན་མོངས་ཀུན་ནས་སློང་བ་ཟེར་དེ་ཆགས་སོགས་ཉོན་མོངས་རྒྱས་བྱེད་ཀྱི་དམིགས་པ་བྱེད་པ་དེ་ལ་ཡང་ཀུན་ནས་ཉོན་མོངས་ཀུན་ནས་སློང་བ་ཟེར་འདི་ཟེར་གྱི་ཡོད་ཞེས་བྱས། ད་ཁྱེད་རའི་སྐད་ཆ་དེ་གི་གང་ཆགས་སོགས་ཉོན་མོངས་རྒྱས་བྱེད་ཀྱི་ཀུན་ནས་སློང་བྱེད་ཀྱི་ཀུན་སློང་ཆགས་ཐུབ་ཀྱི་ཡོད་ད། ད་དེ་མ་བྱེད་ཤེས་ནས་འོ་ད་བྱ་དེ་རེད། ལྷག་པར་དུ་ཅིག་དགོན་པའི་ནང་ལ་ཡོད་དུ་འཇུག་གི་ཅིག་དུ་བ་ཀྲུའུ་རིན་རེད། མཁན་པོ་རེད། དགེ་བསྐོས་རེད། ངུ་གཉིས་རེད། དེ་འདྲ་གི་ལས་སྣེ་དབུ་ཁྲིད་ལ་ཡང་ང་ཚོ་དགོས་མེད་ཀྱི་ཁ་རྩ་བ་ཉིད་ནས་གཏོང་རྒྱུ་ཡོད་མ་རེད། མི་གཞན་དག་གིས་གཏོང་གི་འདུག་ནི་ལ་སོ་སོ་ཁ་བཙུམ་བྱས་སྡོད་ཡ་དེ་གལ་ཆེ་ན་གལ་ཆེ་རེད། ཁོང་ཚོ་ལས་སླ་པོ་ཁྱོན་ནས་མ་རེད། ང་ཚོ་དགོན་པ་ལྟ་བུ་ཆ་མཚོན་ན་ལ་ཁོང་ཚོ་འདིའི་གྲྭ་པ་400 50་དེ་གའི་དོན་དག་ལ་དཀའ་ལས་རྒྱག་ཨ་ནི་སེ་རའི་འབྲས་སྤུངས་དགའ་ལྡན་གང་ག་ཐད་ཀར་ད་ཆ་ཚང་ད་དགོན་པ་བཞི་དགུ་ཅིག་མ་ཆ་མཚོན་ན་ལས་ཁོ་ཁོ་རའི་ནང་གི་དོན་དག་ལ་དཀའ་ལས་རྒྱག་གི་ཡོད་མ་རེད། དེའི་གྲྭ་པ་20 30 10་ག་ཚད་ནི་དེའི་དོན་དག་ལ་དཀའ་ལས་རྒྱག་གི་ཡོད་རེད། ད་དགོས་མེད་དུ་ཁ་བཏང་ཡག་སོ་རུ་ཁྱོན་ནས་བྱེད་ཀྱི་ཡོད་མ་རེད་ད། ང་ཚོ་ད་ལྟ་ཁག་ཅིག་འོ་དེ་འདྲ་འདུག་དཔེ་ཆ་ཁག་ཅིག་བྱས་དཔེ་ཆ་དེ་དེ་ལྟ་གི་ཡོད། ལྟ་ས་དེ་ལྟ་གི་ཡོད་དེ་ད་དཔེ་ག་དུས་ཉི་མ་གནམ་ལས་ཤར་ཚད་ལོ་ལ་ཡ། ད་དེ་ག་ལ་ཁ་བཏང་བྱས་དེ་གི་དུས་སོ་ད་ཆོ་ཁྱོན་ནས་མེད་འགྱོ་ཅིག་གི་ལས་ཞེ་པོ་ཅིག་ཟེར་གི་འདུག་ཡག་སོ་རེད། དེ་ཁྱོན་ནས་ད་ལྟ་དེ་གི་མ་རེད་ད། ཁྱོན་ནས་ད་དེ་འོ་ད་དེ་འདྲ་གི་ཐོག་ནས་ཅིག་ང་ཚོ་ཕར་ཚུར་བལྟས་བལྟས་ཚེ་ཅིག་གི་ད། ཅིག་ཕའི་གར་སོང་རེད་ཅིག་ད། ཅིག་ཤག་ཚོགས་སོང་རེད་ཤག་ལ་ཕར་བལྟས་བལྟས་ཚེ་འཛོམས་དེ་འདྲ་བྱས་ནས་ལས། ད་དེ་ཚོ་ཁྱོན་ནས་ང་ཚོ་གཟབ་གཟབ་བྱེད་ཤོག་ཨ། འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་དེ་འདྲ་ཁྱོན་ནས་མ་ཤོར་བ་བྱ་ཅིག་ཨ་ནི་ཆོས་ཚོགས་ཀྱི་སུ་ལ་བྱས་བྱས་ཡོད་ནང་ལ་ཕྱིན་པས་ནས་དགྲ་ལྷས་སྟོ་བ་ཕྱིན་པས་ནས་ལས་སོ་སོའི་ཅིག་སྒོ་སྲུང་གི་སྤྱོད་ལམ་དེ་ཆོས་དང་འབྲེལ་རེ་ཅིག་གི་ཐོག་ནས་ཕ་གིར་འགྲོ་ཐུབ་པ་བྱེད་དགོས་པ་དེ་གལ་ཆེ་ནང་གལ་ཆེ་རེད། ནམ་རྒྱུན་ཆུ་ཚོད་24་ག་གི་ག་དུས་ལ་ཡིན་ནའི་ལས་དེ་དང་འབྲེལ་རེ་ཅིག་གི་ཐོག་ནས་འགྲོ་ཐུབ་པ་བྱེད་དགོས་པ་དེ་གལ་ཆེ་ནང་གལ་ཆེ་རེད། ད་ཅིག་ནམ་རྒྱུན་ཤག་ནང་ལ་ཙུ་གུ་བསྡད་བསྡད་པའི་ཁ་ཐུག་ལ་དབང་ཟེར་ཡང་ཉིན་གི་སོར་ཞོལ་རེད། ཡང་དེ་ནས་མར་ཅིག་དོང་ཆེ་ཕ་ཕྱོགས་ཅིག་ལ་བལྟས་ཕྱིན་ས་སོང་ཡང་ལམ་སང་དཔེ་ཅིག་གྱོན་ནས་ཁྱིམ་པ་ཁྱིམ་ནང་ལས་ཅིག་སྡུག་སྡུག་སྡུག་གི་ད་ཆགས་སྡང་ལྐོག་གི་སྐད་ཆ་རྐྱང་རྐྱང་ཕྱིན་མ་གཏོགས་ད་ཁྱོན་ནས་ཁོ་རང་ཆོས་དང་མཐུན་པའི་གཏམ་ཚིག་གཅིག་ཀྱང་མེད་དེ་ཅོག་སོར་ཆགས་སོང་ན། ཨ་ནི་ང་ཚོ་མི་དགེ་བཅུའི་ནང་ནས་ག་རེ་ཟེར་མཁན་དེ་ཆགས་འགྲོ་གི་ཡོད་ཟེར་ལབ་དུས་ད་ངག་འཁྱལ་ཟེར་དེ་ཆགས་འགྲོ་གི་ཡོད། ད་ངག་འཁྱལ་དོན་མེད་ཀྱི་ངག་འཁྱལ་ཆོས་དང་མ་འབྲེལ་བའི་གཏམ། རང་གཞན་གཉིས་ཀ་ལོག་གི་རྒྱུད་དཀྲུག་བྱེད་འཁྲུག་བྱེད་དེ་འདྲ་གི་གཏམ། ད་དེ་ཆོ་ཁྱོན་ནས་ཡོང་མ་རེད་ད། ད་ཉམས་ལེན་རྦད་དེ་ཤོར་འགྲོ་གི་ཡོད། ད་དེ་འདྲ་ཁྱོན་ནས་མ་བྱེད་ཟེར་སྐད་ཆ་དེ་དེ་ད། དེ་གཉིས་པ་དེ་ཡིན་ད། ང་ཚོ་ཕར་ཚུར་འགྲོ་འདོད་པ་ད་ང་ཚོ་ཆུ་ཚོད་24་ནི་ང་ཚོ་ལ་འབྲེལ་བ་ཡོད་དེ་བཤད་དགོས་ཤིག་རེད་པ། དེ་གཉིས་པ་དེ་ཡིན་ད། ད་གསུམ་པ་དེ་ང་ཚོ་ག་རེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་ད་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཁྱེད་རྣམ་པ་ཡིན་གཅིག་མིན་གཅིག་གི་སེམས་ལ་གཅིག་ཞོག་ཨ། ངས་ད་ལྟ་བར་དུ་གཅིག་རྒན་རིན་པོ་ཆེ་རྣམ་པ་གཉིས་སྐུ་མདུན་ལ་ཡང་དཔེ་ཆ་དེ་འདྲ་བྱེད་དུ་ང་ཉམས་མྱོང་ཁྱོན་ནས་མེད་ད། ག་གེ་ཅི་མེད། ངས་མི་ཆོས་བླ་མའི་རྫུན་བཤད་ནས་ག་པར་ཡོང་གི་རེད། ང་སྡོམ་པ་རྒྱལ་རོགས་རེད་པ། ཨ་ནི་ངས་འདུག་སེ་ཕར་ཚོད་དཔག་དང་མ་སོང་ནས་ཕར་ཅིག་བལྟས་འགྲོ་བའི་ཁ་ཐུག་ལ་གནས་སྡོད་དུ་ཅིག་སློབ་གཉེར་བརྒྱབ་ནས་ཤེས་རྒྱུད་ལ་ཡ་འགྱུར་བ་ཐོན་པ་བྱེད་ཀྱི་ཡིན་ཞེས་ནས་ཤེས་རྒྱུད་ལ་བཟོ་ལྟ་གསུམ་པ་ཡིན་ས་ཅིག་ཁ་ཐུག་ལ་ཡ་ད་ཆ་རྐྱེན་གལ་ཆེ་ཤོས་ནང་ཆེ་ཤོས་གཅིག་ལ་ག་རེ་དགོས་ཀྱི་སོང་ལབ་དུས་ད་སོ་སོའི་རྒྱུད་ཀྱི་སྒོ་གསུམ་གྱི་སྤྱོད་ལམ་ཤོར་བ། སྒོ་གསུམ་གྱི་སྤྱོད་ལམ་དེ་ཡིན་ནའི་མ་བླ་མ་དགེ་བའི་བཤེས་གཉེན་རེད། གཞུང་ཆེན་མོའི་གཅིག་ཕྱག་དཔེ་རེད། དེ་འདྲའི་གི་ཐོག་ནས་མ་གཅིག་པ་རུ་པ་རུ་ལ་བཀའ་མོལ་དེ་ལེན་ཡོང་པའི་ཁ་ཐུག་ལ་ད་སོ་སོའི་གཤིས་ཀ་དེ་འཕྲལ་འཕྲལ་ལ་བཟོ་བཅོས་བྱ་མཁན་ཅིག་དེ་དགོས་ཀྱི་འདུག་བ། བཟོ་བཅོས་ཁ་ཐུག་ཁ་ཐུག་རྒྱག་མཁན་ཅིག་ཨོ་ཁ་སང་ངས་འདྲ་ཅིག་རེད་བསམ་བྱུང་ང་དེ་རེད་མི་འདུག་བ། དེ་ནོར་འདུག་བ། ད་དེ་རིང་རྒན་ལགས་ཀྱིས་དེ་མ་རེད་བྱས་ནས་གསུངས་སོང་། དེ་རིང་དེ་དཔེ་ཆ་ནང་ལས་དེ་མ་རེད་བྱས་ནས་མཐོང་སོང་། ད་གཞུག་ནས་དེ་མེད་ད། འདུག་བྱས་ནས་ཁ་ཐུག་ཁ་ཐུག་ལ་ཕ་གི་ཅིག་ན་ཚ་དང་མ་སོང་ནས་བཅོས་དགོས་བཅོས་དགོས་འགྲོ་མཁན་དེ་དགོས་ཀྱི་འདུག་དེ་ད་ལྟ་དཔེ་ཆ་ལྟ་ཤེས་པའི་ངོ་རྒྱ་ནས་བཅོས་དགོས་རེད་ད། ད་ལྟ་དཔེ་ཆ་ལྟ་ཤེས་པའི་ངོ་རྒྱ་ལ་ཡང་ཐུག་སེ་བསྡད། ཨ་ནི་མ་འོངས་པ་ན་ཅིག་ལམ་རིམ་ཆེན་མོ་ཅིག་ཁྱེར་ཅིག་རི་ཁྲོད་ལ་ཕྱིན་ཅིག་ཅིག་ཅིག་བྱེད་ཀྱི་ཡིན་མ་མ་བྱེད། ད་དེ་དངོས་གནས་དཔེ་ཁྱོན་ནས་ཏིང་འཛིན་རྐྱང་ན་རང་ད། ཡིན་པ། མཁན་རིན་པོ་ཆེ་གིས་ད་གསང་བའི་ཡིག་ཆུང་མཁན་རིན་པོ་ཆེ་སྔགས་སྐོར་དཔེ་ཆ་གསང་བའི་ཡིག་ཆུང་ནང་ལ་ཡོད་པ། ཚེ་སྟོད་ལ་ཉམས་ཁ་ཚ་ཚེ་སྟོད་ལ་སློབ་གཉེར་བྱས་ནས་ཚེ་སྨད་ལ་སྒྲུབ་པ་བྱེད་པ་སྙམ་ནས་ལུང་འདི་གོ་ས་མཆོག་ཏུ་ཤེས་པར་བྱའོ། ལམ་འདིའི་གོ་ས་མཆོག་ད་འདིའི་དཔེ་གཅིག་ལམ་ཁ་ནོར་སར་ཅིག་ད་སོ་སོ་ཆུ་ལ་གཡུག་གི་ཅིག་ད་མེད་པ་བཟོ་ཡག་གི་ཨང་ཀི་དང་པོ་དེ་མཆོག་ཏུ་གྱུར་པ་དེ་འོ་དེ་རེད་ད། ཚེ་སྟོད་ལ་ཉམས་ལེན་བྱས་ཚེ་སྨད་ལ་ཡ་རྒྱུད་གཏུབ་ཀྱི་ཡིན་ཟེར། ད་ག་རེ་དགོས་ཀྱི་རེད་ཟེར་ལབ་དུས་ད་ཁ་ཐུག་ཁ་ཐུག་ལ་ཡ་ཕ་གི་ཅིག་སོ་སོ་སོས་བཟོ་བཅོས་རྒྱག་མཁན་བཟོ་བཅོས་རྒྱག་མཁན་ཅིག་དང་བླ་མའི་ངོས་ནས་ཆ་མཚོན་པ་ནས་ལས་ཕ་གི་ཁ་ཐུག་ཁ་ཐུག་ལ་ཕ་གི་འགྱུར་བ་ཐོན་འགྲོ་མཁན་ཞིག་འོ་དེ་དགོས་དེ་ཀྱང་དེ་ཡིན་ན་བཟོ་ལྟ་བཟོ་བདེ་པོ་ཞེ་པོ་ཅིག་ཡོད་ད། ད་འདིའི་དང་པོ་དང་པོ་མི་གཤིས་དེ་དང་འབྲེལ་བ་འདུག་བ། དང་པོ་དང་པོའི་མི་གཤིས་དེ་དཔེ་རེངས་པོ་མཁྲེགས་པོ་ལྕགས་ནང་བཞིན་རྡོ་ནང་བཞིན་བཟོ་ལྟ་ཁྱོན་ནས་བཟོ་རྒྱུ་མེད་དུ་འཇུག་གི་དེ་འདྲ་གི་མི་གཤིས་ཤིག་འཁྱེར་དུ་ཡོད་ན། ད་བླ་མའི་ཡིན་ནའི་མམ་ཆུ་ཚོད་24་རིང་ག་ལ་ཡ་ད་ང་ཚོ་ལོ་ལོ་སྤྲད་ནས་སློབ་གཉེར་རྒྱག་གི་ཡོད་རེད་པ། ང་ཚོ་སློབ་གཉེར་དེ་མི་ཚེ་གཅིག་རྒྱག་རེད་པ་ད། སློབ་གཉེར་ཉི་མ་གཅིག་བརྒྱབ། སློབ་གཉེར་ཟླ་བ་གཅིག་བརྒྱབ། སློབ་གཉེར་བདུན་ཕྲག་གཅིག་བརྒྱབ། སློབ་གཉེར་ཉི་མ་གསུམ་ཙམ་བརྒྱབ། འདུག་བྱས་ནས་བཞག་བཞག་མ་རེད་པ། སློབ་གཉེར་མི་ཚེ་གཅིག་རྒྱག་རེད་པ། ད་སློབ་གཉེར་མི་ཚེ་གཅིག་རྒྱག་དུས་ད་དེ་རིང་ཁྱེད་རའི་གཅིག་ཆུ་ཚོད་24་རིང་གི་སྤྱོད་ལམ་ཀུན་སྤྱོད་ཀྱི་རིམ་པ་སྒོ་གསུམ་གྱི་སྤྱོད་ལམ་གྱི་ཐོག་ལ་ཡང་ཡིན་ནའི་མ་ཆུ་དཔེ་རྒན་ལགས་ཡིན་ནའི་མ་གསུང་གི་འདུག་ད་དགག་པའི་སོ་རེད། གཅིག་ཡིན་ནའི་མ་འདི་འདྲ་བྱེད་རྒྱུ་མ་འདི་འདྲ་བྱས་ནས་དེ་ལ་ཡང་གནོད་དེ་མགྱོགས་སོ་དེ་འདྲ་མུ་མཐུད་མ་དེ་འདྲ་བཀའ་མོལ་དེ་འདྲ་དེ་རིང་དུང་གི་རེད། སང་ཉིན་དོན་དག་ག་པར་གནངས་ཉིན་ཀ་དོན་དག་ག་པར་རེད། དེ་རིང་དོང་སོང་ན་ཁ་ཐུག་ཁོ་ར་དེ་རིང་བཅོས་ཉེས་ཅིག་སང་ཉིན་དོང་སོང་ན་སང་ཉིན་ཁ་ཐུག་ཁོ་ར་བཅོས་ཉེས་ཅིག་དེ་སྐོར་ད། དེ་སྐོར་རེད། ད་གཅིག་ཡིན་ནའི་མང་གཅིག་ད་ཉི་མ་རྟག་པར་རེ་བཞིན་ཆུ་ཚོད་24་རིང་ག་ལ་ཡང་གཅིག་སོ་སོའི་སྒོ་གསུམ་གྱི་སྤྱོད་ལམ་གྱི་ཐོག་ལ་ཡ། ལག་ལེན་སྐྱེལ་སྟངས་དང་མི་མཐུན་པ་དེ་འདྲ་མང་པོ་ཐོན་ཐུབ་ཀྱི་ཡོད་རེད་དེ། ཨ་ནི་སོ་སོ་ཡིན་ནའི་མང་ཉི་མ་རེ་རེ་བཞིན་ནས་ད་ཁོ་དོན་པའི་ཁ་ཐུག་ཁ་ཐུག་གི་སྐབས་འཕྲལ་ཁ་ཐུག་སྐབས་འཕྲལ་འཕྲལ་འཕྲལ། ཁ་ཐུག་ཁ་ཐུག་དེ་ཅིག་ འཕྲལ་ལ་ཁ་ཐུག་སྒོམ་ལ་ཤོར་ང་ཚོ་བློ་སྦྱོང་ནང་ལ་དེ་ཡིན་པ། ཁ་ཐུག་ཁ་ཐུག་དེ་ཕ་གི་བསམ་བློ་བཏང་བྱས་ལག་ལེན་སྐྱེལ་དགོས་ཟེར་ནས། ད་ངས་ཅིག་བསམ་བློ་བཏང་དུས་ད་ཁ་ཐུག་ཁ་ཐུག་རེ་ཡིན་ནའི་མ་ཆོག་ཏུ་དོན་དེ་གྱུར་ཏེ་དེ་ཁྱོན་ནས་ལག་ལེན་ཁྱོན་ནས་མ་སྐྱེལ་བ་བྱས། ཨ་ནི་ཉི་མ་གཅིག་དེབ་རྩིས་རེ་བརྒྱབ་བྱས་དེབ་དེ་ག་ལ་གཅིག་ཤོག་ཆེན་པོ་གཅིག་གི་ཐོག་ནས་གཅིག་བཟོ་རྒྱུ་ཡོད་དོན་དུ་དེ་ག་དུས་བཟོ་ཉན་ཡིན་པ། ཤིང་ལ་ག་དུས་ལ་བཟོ་ཉན་རེད་པས། ད་དེ་ང་ཚོ་གཟབ་གཟབ་ཞེ་པོ་ཅིག་བྱེད་མ་གཏོགས་ཅིག་ད་འདུག་ཤེས་ནས་ང་ཚོ་ཅིག་འཕྲོ་བརླག་ཤོར་སྟོན་རྒྱུ། ད་དཔེ་ཆ་མང་པོ་ཡོད་རེད། དགེ་བཤེས་མང་པོ་ཡོད་རེད། མཁན་པོ་མང་པོ་ཡོད་རེད། སྒོམ་ཆེན་པ་མང་པོ་ཡོད་རེད། ཧ་ལས་པའི་མང་པོ་ཡོད། ད་ཆོས་པ་ལ་ཡང་སྐྱོན་ཆེ་ཤོས་ནང་གི་ཆེ་ཤོས་དེ་བ་ད་དེ་རེད། འཕྲལ་ལ་ཁ་ཐུག་སྒོམ་ལ་འཇོག་མ་ཐུབ་པས། ད་ང་ཚོ་གཅིག་གི་དགེ་རྒན་གཅིག་ངོས་ནས་ཆ་མཚོན་པ་ཡིན་ན་ལས་དེ་སྐྱིད་པོ་འདུག་ག། དཔེར་ན་དགེ་ཕྲུག་གཅིག་ལ་ཡང་ན་དེ་རིང་ཏིག་ཙམ་ལབ་ཤོད་དང་སང་ཉིན་ནས་འགྱུར་བ་ཏིག་བཏང་འདོད་ན། ཨོ་དེ་ཕྲུ་གུ་དེ་ཡག་པོ་ཞིག་འདུག་ག་ཟེར། ཁ་སང་ངས་ལབ་ཙམ་ཤེས་པ་ནི་མེད་ཅིག་ཞུ་གུ་དེ་འདྲའི་ཤུགས་ཆེན་པོ་ཟེར་མཁན་ལབ་མེད། ཚིག་གི་ངན་པ་དེ་འདྲའི་བེད་སྤྱོད་ཟེར་མཁན་བཏང་མེད། ཏོག་ཙམ་ཕར་ཅིག་གོ་རྒྱུ་སླེབས་པས་སོ་ཞེས་ཏིག་ཙམ་ལབ་མེད། དེ་རིང་མི་གཅིག་དཀྲོག་སོང་ཟེར་ཞེས་ཡིན་མདོག་ཁ་པོ་ཆགས་དེ་སོང་ས། དེ་ཨ་ནི་གཅིག་དགེ་རྒན་ཡིན་ནའི་ལས་ཁོ་ཤོད་སྙིང་བྲོ་བར་ཆགས། ད་དེ་རིང་ལབ་ནས་སང་ཉིན་རང་ཆགས། སང་ཉིན་ལབ་ནས་གནངས་རང་ཆགས་སུ་འགྲོ་དུས་ད་དེ་ཁྱོན་ནས་ཁོར་བཟོ་ལྟ་ཐོན་ཡོད་མ་རེད། ཁྱོན་ནས་དེ་སོང་ད་སོ་སོའི་གཤིས་རྒྱུད་དེ་ཁ་ཐུག་ཁ་ཐུག་ལ་བཅོས་ཐུབ་མཁན་ཞིག་ད་སོ་སོས་བཟོ་ལྟ་བཟོ་བཅོས་དང་རྩིས་རྒྱག་མཁན་ཞིག་དེ་ང་ཚོ་དགོས་ཐུག་གི་ཡོད་རེད་ད། དཔེར་ན་ཁ་སང་རང་ང་ཚོ་ད་ལྟ་འདི་རྐྱང་དུ་རྒན་པ་ཁག་ཅིག་ང་ཚོ་ད་ལྟ་འདུལ་བ་ཁྲིད་ས་ལ་ཕེབས་ཀྱི་ཡོད་རེད། དེ་བྱས་འདུག་ད་ཁ་སང་ང་ཚོ་འདུལ་བ་ཁྲིད་ས་ལ་བྱུང་སོང་བ། འདུལ་བ་ལག་ལེན་གྱི་ཐོག་ནས་ཤེས་དགོས་རེད། ད་འདུལ་བ་འགོ་བཙུགས་པ་ནས་བཟུང་སྟེ་དགོངས་བཞེས་ད་དུས་ཚོད་རྩིས་གཞི་དེ་ད་ལག་ལེན་ཕར་སྐྱེལ་ཞུས་ན། ཨ་ནི་འདུལ་བ་ནང་ལ་དགོངས་བཞེས་ཀྱི་རྩིས་གཞི་དེ་ད་དེ་རིང་ཐོན་པ་རེད། དེ་རིང་དེ་དགོངས་བཞེས་ཁ་ཐུག་དེ་ནས་མ་ཕྱི་དྲོ་ཁ་སང་སྐོར་དེ་ནས་མ་ཐོན་པ་རེད། དེ་རིང་འདྲེ་འདྲེ་ཡོད། ཉེས་པ་འདྲེ་འདྲེ་ཡོད། དེ་རེ་ལ་ཉེས་པ་རེ་རེ་ཡོད་ཟེར་བ། དཔེར་ན་ང་ཚོ་སྐྲ་རིང་པོ་བཞག་གི་དེ་ནི་སྐྲ་རེ་རེ་ལ་ཡང་ཉེས་པ་རེ་རེ་ཡོད་གསུངས་པ་རེད། སྐྲའི་གྲངས་དང་མཉམ་པའི་ཉེས་པ་ཕོག་ཡོད། ད་དེ་རིང་ཁྲིད་པ་རེད། དེ་རིང་གོ་བ་རེད། ཨ་ནི་དེ་རིང་ལག་ལེན་སྐྱེལ་གི་ཡོད་མ་རེད། དོ་དགོང་མར་ཕྱིན་ལམ་སང་ཟ་གི་བསྡད་ཀྱི་ཡོད་རེད། ད་ཉམས་ལེན་པ་ཆགས་སོང་། ཤེས་ཡོན་ཅན་ཆགས་སོང་། སྤྱི་ཚོགས་སྒང་གི་སློབ་སྦྱོང་བྱེད་སྟངས་སོགས་ཁྱེད་རང་ངས་ཁྱེད་རྣམ་པ་བླ་བྲང་ཚོ་ལ་ཡང་ངས་ཉི་མ་དང་པོ་གཉིས་ཀ་ཞུས་ཡིན་པ། ཉི་མ་དང་པོ་དང་པོ་ང་ཚོ་དཔེ་ཁྲིད་ཚོགས་པའི་ཉི་མ་དང་པོ་གཉིས་ཀ་ཞུས་ཡིན་པ། སྤྱི་ཚོགས་སྒང་གི་སློབ་སྦྱོང་བྱེད་སྟངས་ཀྱི་གཤིས་ཀ་དེ་དེ་ཁྱེད་མ་ཡོད་ལ། དེ་གཉིས་རྦད་དེ་ཁ་ཁ་བརྩིས་ལ། དེ་གཉིས་ད་དེ་ཁྱོན་ནས་ཁྱད་མ་ཡོད་མ་གཏོགས་ཅིག་ཏག་ཏག་ཁྱོན་བསྡད་མ་རེད། དགེ་རྒན་དེ་སྤྱི་ཚོགས་སྒང་གི་དགེ་རྒན་དེ་མ་རེད། གྲྭ་ཤག་གོང་སྟོད་གཉིས་ལ་ཕིང་གཅིག་མེད་པ་བྱས་བྱས་དཔེ་ཁྲིད་མཁན་དེ་རེད། ང་གཅིག་པོ་ཅང་མ་རེད། སེ་འབྲས་དགེ་གསུམ་ཁམས་ཨ་མདོ་དང་བཅས་པ་གང་ག་ད་ས་ཀ་ནི་གང་ག་དག་རེད། བྱ་བའི་རྐྱེན་གང་ག་དེ་འདྲ་རེད། ཁྱེད་རང་ལས་དེ་དཔེ་ཁྲིད་གཅིག་ཡིན་ཤེས་ཀྱི་མ་འོངས་པ་ན་ལས་ཁུངས་ཅོག་རྙོག་སྐོར་ད་དེ་འདྲ་གི་སྐད་ཆ་ཁྱོན་ནས་ཡོད་མ་རེད། ད་གཤིས་རྒྱུད་འདུལ་ཡ་ད་ག་རང་མ་གཏོགས་གཞན་དག་ག་གེ་གཅིག་ཡོད་མ་རེད། ད་ཕ་གིའི་གཤིས་ཀ་དེ་དེ་ཁྱོན་ནས་ཁྱད་མ་ཡོད་མ་གཏོགས་གཅིག་གི་ཤེས་པ་ཅིག་བྱུང་ན་ད་ག་འགྲིག་དུས་ཨག་སོ་དེ་འདྲ་ཁྱོན་ནས་མ་བྱེད་མ་གཏོགས་གཅིག་གི་གྲུབ་འབྲས་ཁྱོན་ནས་ཐོབ་གི་མ་རེད་ད། ད་དེ་རིང་དགོངས་བཞེས་བྱེད་སྟངས་སྐོར་གྱི་གཅིག་ཐོན་པ་རེད། དེ་མ་བྱུང་བ་རེད། དེ་རིང་ཡང་ཆོས་གོས་བྱིན་རླབས་སྐོར་གྱི་བྱུང་བ་རེད། དེ་འདུག་བཞག་པ་རེད། ད་ཤེས་བྱས། དེ་རིང་འདི་ནས་མ་རྒན་ལགས་སྐུ་མདུན་ནས་མ་དཔེ་ཁྲིད་ཅིག་མ་ཞུས། ད་དུང་ཆོས་རའི་ནང་ལ་ཡང་ཕར་ཚུར་ལབ་ལབ་རེ་ཐེངས་མ་གཅིག་བཏང་། སང་ཉིན་དོན་དག་གསར་པ་ཅིག་ཡོང་གི་རེད་པ། ད་ཁྲིམས་253མོ་ཁྲིམས་སྟོང་ཕྲག་གཅིག་ཡོད་ནའི་ལས་ཁྱེད་རང་ཉི་མ་རེར་ཐོས་སོང་ཨ་མཆོག་ནང་ལ་གོ་ཚོད་ཅིག་རེད་ཤེས་མ་ལག་ལེན་ཁྱོན་བཏང་གི་མི་འདུག་ག། ད་དེ་འདྲའི་གི་བཟོ་བཅོས་རྒྱག་རིན་པོ་ཆེ་མེད་ན་ག་དུས་བཟོ་ཉན་པ་ནི། ཞུ་བོ་ཤི་ཚར་དུས་དུ་སྐྱེ་བ་རྗེས་མ་བཟོ་ཉན་པས། འོ་དེ་འཕྲལ་འཕྲལ་ལ་གཅིག་པུའི་བཟོ་བཅོས་རྒྱག་འདོད་ཀྱི་ཤེས་ཀྱི་ཡོད་དུས་ཀྱི་དེ་གོ་བདེ་གི་འདུག་ག། དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ངས་འདི་ཅི་ང་རང་སྒེར་ལས་དེ་འདྲ་ཅང་བྱུང་མ་སོང་། ད་དགོངས་དག་ཐུགས་བདེ་ཞུ་རྒྱུ་རང་ཡིན། ང་ཚོ་དེ་འདྲ་གཅིག་མེད་ན་འདུག་བལྟས་བལྟས་པ་ཁ་ཐུག་མང་ཆེ་ཅིག་ད་ང་འདྲ་བ་དེ་འདྲ་ཞིག་རེད། གཞུག་གུ་གཅིག་བྱས་ཆོག་གི་གཞུག་གུ་གཅིག་བྱས་འདུག་ཁ་ཐུག་ཁ་ཐུག་དེ་ཁྱོན་ནས་མེད་པ་བྱས། ད་སྐབས་རེ་སྐབས་རེ་དཔེ་ཁྲིད་ཀྱི་ཁ་ཐུག་ལ་ཡང་རྒན་རིན་པོ་ཆེ་ཡིན་ན་མ་མིང་འབོད་དུ་ཁྱོན་ནས་གནང་ཤོག་མ་རེད་དེ། སྤྱི་ཚོགས་རེ་གཅིག་གི་ཐོག་ནས་གསུང་སྡོད་ཀྱི་འདུག་སོ་སོས་སོ་སོ་ནོར་གཅིག་གི་དབང་གིས་ད་དེ་ང་གསུང་གི་ཡོད་རེད་བསམ་ཞིག་ད་རྒན་རིན་པོ་ཆེ་ངོ་ཤེས་ཀྱི་གཟིགས་ཤག་བསམ་ས་རེད་དེ། རིག་པ་ཁྱོན་ནས་སྒྲིམ་རོགས་བྱེད་ཀྱི་ཡོད་མ་རེད། དངོས་གནས་བྱས་ན་གཅིག་ལེའུ་དུ་མ་སོང་ནས་དང་པོ་དེ་ག་ཐོག་ལ་ཡང་ང་གསུང་གི་བསམ་བསམ་གི་གཅིག་སྐད་ཆ་བྱས་ན་ལེའུ་གཉིས་པ་ནས་མ་ད་རྒྱུན་དུ་བཏང་དགོས་པ་རིག་པ་སྒྲིམ་དགོས་པ་ད། འཕྲལ་ལ་གང་འདུག་གང་ལ་ཆུ་ད་འདི་ཡིན་གཅིག་མིན་གཅིག་ཤེས་ཀྱི་དེ་ཁྱང་ནས་མི་རྒྱུ་ལ་ཡ་ཡིན་གཅིག་མིན་གཅིག་དེ་བྱས་དེ་མིན་པ་བྱས་ངས་ད་གིན་ཡི་གེ་ས་བཅད་དང་པོ་ནང་ལ་བཤད་ཤོག་གི་རྒྱུ་རེངས་པོ་ས་གཅིག་སུ་སུ་སུ་ཤོག་ངོ་དེ་ཤེས་ཀྱི་གཅིག་རྡོའི་སོར་ལྕགས་སོར་ཞིག་མཁྲེགས་པོ་མཁྲེགས་རྐྱང་གཅིག་རྡོ་རྡོ་རྐྱང་སོ་གཅིག་གི་ཡིན་ནས་མ་བླ་མས་ཡིན་ནས་མ་ཉི་མ་རེ་བཞིན་ནས་དཔེར་ན་ད་དཔེར་ཆ་སོང་ཉི་མ་རེ་བཞིན་ནས་ཁྱེད་རའི་མགོ་ལ་ཡ་ཐོག་ཏུ་མ་སོང་ཞུས་དེ་གི་དེ་ཁྱེད་རའི་མགོ་དེ་ལྕགས་ལྕགས་རྐྱང་ལ་ཆགས་དུས་ཙང་ག་གལ་ཅིག་ཡོད་མ་རེད། ད་གཞན་དག་ཕར་བཞག་ན་ལྕགས་དཔེ་ལུག་རྒྱབ་རྒྱུ་དེ་རེད་པ། དེ་བཞིན་ལྕགས་རྡོ་ལ་ས་དེ་རེད་པ། གཞན་དག་ཕར་བཞག་ན་ཐིབ་ཙི་ཙི་བྱས་ད་བྱེད་ཐུབ་ཀྱི་ཡོད་མ་རེད། ད་དངོས་གནས་བྱས་ན་ད་དཔེ་རྒྱུན་ནས་ལས་ལས་སོག་སྐོར་ལ་ཞུས་པ་རེད་དེ། མི་ཚེ་ཀུ་རུ་སྐོར་ལ་ཞུས་བསྡད་པ་དེ་ད་ག་གེ་ཁྱོན་ནས་ཡོད་མ་རེད། ག་སོ་ལ་ད་འདི་དང་པོ་དང་པོ་རྒྱུ་རེངས་ཏོ། སྐྱེ་བ་ཐོག་མ་མེད་པ་ནས་ཡོད་དུ་འཇུག་གི་ད་གཤིས་རྒྱུད་མ་འཇམ་པོ་བཟོ་ཏོ་བཟོ་བཟོས་ན་བཟོ་ཐུབ་ངེས་ཡིན་པ་ཐུབ་ཡག་ཡིན་པ་དེ་འདྲས་ཀྱི་གཅིག་གི་གཤིས་ཀྱི་དེ་ག་དེ་ཁྱོན་ནས་མེད་ཤག་ཨ་ནི་ཕར་ཕྱོགས་དེ་ཕར་ཁྱེར་ཅིག་ལ་ཕར་ཁྱེར་ཙང་ད་གཤིས་ཀྱི་གོམས་གཤིས་ཆེ་རྐྱང་ལང་ཤོག་སོང་། ག་དུས་ཡིན་ནའི་དཔེ་ཆའི་གོ་བ་དེ་གོ་བ་ཙམ་ལ་བཞག་ཅིག་མ་གཏོགས་ཅིག་གི་གཤིས་རྒྱུད་འདུལ་ཡག་གི་ ལག་ཆ་ལ་ཁྱོན་ནས་མ་འཁྱེར་ཡག་བཟོ་ཞིག་ང་ནས་ཆགས་བསྡད་ཀྱི་ཡོད་ཙང་ད་རྒྱང་ལམ་རྦད་དེ་ཤོར་སོང་། འོ་དེ་གནས་ཚུལ་གསུམ་པ་དེ་ད་དེ་ཡིན་གཅིག་མིན་གཅིག་གི་ཅིག་ང་ཚོ་ད་ལྟ་སེམས་ཤོར་དགོས་པ་དེ་ད་དེ་གནས་ཚུལ་བཞི་པ་དེ་རེད་ཤག་དེ་ཡིན་གཅིག་མིན་གཅིག་གི་སེམས་ཤོར་དགོས་པ་དེ་གལ་ཆེན་པོ་ཆེན་པོ་རེད་ད་དེ། དཔེ་མི་སྲིད་གལ་ཆེན་པོ་རེད་ཤག་དཔེར་ན་ང་ཚོ་སྔོན་མ་ཅིག་འཕན་པོའི་ནང་ལ་ཡང་དགེ་བཤེས་ཅིག་པོ་ཏོ་བ་རེད་ཤ་ར་བ་རེད་ཁོ་ན་ཚོ་མར་ཞལ་བཞུགས་པ་ཁ་ཐུག་ལ་ཡ། དཔེ་ཆ་མར་ཀློག་བསྡད་པ་ཁ་ཐུག་ལ་ཡ། ད་འདི་རེད་མར་ཀློག་བསྡད་པ་ཁ་ཐུག་ལ་ཡ་གྲྭ་པས་ཅིག་ཀོ་དང་པགས་པ། དེ་འདྲ་ལ་ཡང་ལོངས་སྤྱོད་བྱེད་འགྲིག་གི་མ་རེད་ཟེར་ལབ་འདོད་དོ། སོ་སོའི་མིག་གི་ཞལ་བ་ལ་རྐུབ་འོག་ལ་ཡ་ཅིག་པགས་པའི་གདན་དེ་བཏིང་བསྡད་ཡོད་ན་ཨ་ནི་རྐུབ་ཡར་བཀྱག་ན་ཅིག་པགས་པའི་གདན་དེ་དཔེ་མིག་གི་སྒོ་བརྒྱབ་སྟེ་མར་གཡུག་གི་འདུག་ཡར་མ་བཤམས་བྱས། འོ་བཅོམ་ལྡན་འདས་ཀྱིས་དེ་ལོངས་སྤྱོད་ཆོག་མ་རེད་ཞེས་གསུངས་ཤག་ཕྱིར་ཁ་ཐུག་ར་ལ་ལ་སྐྱེས་སོང་བ། ད་ཡང་མ་ཚད་ཕྱི་མ་ལས་ཡིན་པའི་ཁ་ཐུག་ལ་དུས་དུ་ས་ཆ་གཅིག་ཡར་ཁ་མཐོ་ས། དགུན་ཁ་གཅིག་ཁ་འཁྱག་ཡོང་ས་འཁྱག་པ་རྒྱག་སའི་དེ་འདྲའི་ལུང་པ་དེ་འདྲ་ལ་ཀོ་དང་པགས་པ་ལོངས་སྤྱོད་འགྲིག་གི་རེད་ཟེར་དུས་ད་ལོངས་སྤྱོད་འགྲིག་གི་འདུག་ང་བོད་ལ་ཡོད་རེད། བོད་ལ་དགུན་ཁ་འཁྱག་པ་རྒྱག་གི་རེད། འཁྱག་པ་རྒྱག་སའི་ལུང་པ་དེ་ལ་ཀོ་དང་པགས་པ་ལོངས་སྤྱོད་བྱེད་འགྲིག་གི་རེད་ཅེས་གསུངས་ཤག་ཡང་ཡར་བཞེངས་བྱས་དེ་འདྲའི་ཀོ་དང་པགས་པ་དེ་མར་ལེན་བྱས་འོ་དེ་འདྲ་ཅིག་དགོས་རེད། དེ་འདྲ་ཅིག་དགོས་རེད་ད། ཕྲན་ལ་ཁ་ཐུག་གོ་ན་ཆོར། ཁ་ཐུག་དེ་ཕ་གི་ཤི་རྒྱུ་གང་གནོད་ཡོད་ཉིད་དུ་ནི་ཁ་ཐུག་ཕ་གི་རིག་པ་སྒྲིམ་ཅིག་ད་ང་ཚོ་ག་རེ་རེད་ཟེར་ན་དུས་ཐོག་ཅིག་མཚན་ཉིད་འདྲ་སོ་དང་ལབ་གླེང་སོ་ན་ཁ་ཐུག་གླེང་དུས་ཐོག་དེ་བྱེད་ཀྱི་འདུག་བ། ཞང་རྣམ་པ་གང་ག་བྱེད་ཀྱི་འདུག་བ། ཅིག་གོ་མེ་ན་ལ་ཡ་ཁྱེད་རང་ལ་ཡ་ལབ་རྒྱུ་ལ་འགྱུར་ཅིག་སྡུག་ཅག་ཅིག་ཡོང་དེ་ག་རེད་པས། མིང་ཆད་སོ་སྡུག་ཅག་བྱོན་དུས་ཐོག་དེ་རིག་པ་ཞིབ་ཅིག་སྒྲིམ་གྱི་འདུག་བ། ཨ་ནི་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་དེ་དུས་ང་ཚོ་དགོན་པའི་དབུ་ཁྲིད་ཀྱིས་ད་ཅིག་ཚོགས་འདུ་ནང་དུ་ཐེངས་མ་མང་པོ་ཞིག་གསུང་གི་འདུག་གོ། དགེ་བསྐོས་ཀྱིས་ཐེངས་མ་མང་པོ་གསུངས་ང་ཚོ་དགོན་པ་ལ་མིང་ཆད་ལྷག་གི་རེད་ད་སུ་ད་དེ་རིག་པ་སྒྲིམ་གྱི་འདུག་བ། གང་ག་ཟ་ཟ་བྱེད་ཀྱི་འདུག་བ། ད་ཡིན་ནའི་བཅོམ་ལྡན་འདས་ཀྱིས་ཅིག་འདི་འདྲས་བྱས་བྱས་ནས་འདྲས་བྱུང་དགོས་ཟེར་དེ་རིག་པ་སྤྱིར་བཏང་སྒྲིམ་ཉན་ཡོད་མ་ད་ཧ་གོ་ནས་འགྲིག་གི་ཡོད་རེད། ད་དེ་ཚོ་ཏིག་ཙི་ད་སེམས་ཀྱི་ནང་ནས་ཅིག་གལ་ཆེ་ཆུང་འདི་མཚན་ཉིད་ར་ལ་བརྩི་བསྡད་ཀྱི་འདུག་གལ་ཆེ་ཆུང་འདི་ཉམས་ལེན་བརྩི་བསྡད་ཀྱི་འདུག་ད་གསལ་པོ་གསལ་རྐྱང་ནང་ཆགས་ཚར་ད། མཚན་ཉིད་འདྲ་གི་ཐོག་ལ་ཡང་ཕྲན་ལ་ཁ་ཐུག་གོང་ལ་བྱུང་ས་དེ་རེད་ཤག་ཁོའི་གནོད་པ་དེ་འདྲ་ད། འགལ་རྐྱེན་སུ་ལ་འཕྲད་ཡིན་པ་ཁ་ཐུག་འདུག་ཁ་ཐུག་བཟོ་བཅོས་རྒྱག་གི་འདུག་ག་ལབ་རྒྱུ་ལུང་རྒྱུ་ད་དེ་འདྲ་ལ་ཐུག་བསྡད་པ་ཁ་ཐུག་ལ་ཁ་ཐུག་བཟོ་བཅོས་རྒྱག་གི་འདུག་ག་རྒས་པོ་སུ་འདྲ་ལ་ཐུག་བསྡད་པ་ཁ་ཐུག་ལ་ཁ་ཐུག་བཟོ་བཅོས་རྒྱག་གི་འདུག་ག་ད་ཤེས་རྒྱུད་ཀྱི་ཕ་གི་ཅིག་རྒྱུད་ཉོན་མོངས་ཀྱི་ལས་དང་མ་ལས་ཁ་ཐུག་ལ་ཡ་ཕ་གི་ཅིག་ཁ་ཐུག་གནོད་བྱེད་ཆེ་འགལ་ཟླ་འཕྲད་ཡིན་པ་ཁ་ཐུག་ལེན་ཡོང་དུས་ད་བཟོ་བཅོས་ཁྱོན་ནས་རྒྱག་གི་མི་འདུག་ག་ད་ཡིན་ནའི་ཅིག་ཉམས་ལེན་པ་ཡིན་སྲིད་ཀྱི་ད་ཡག་པོ་བྱས་བལྟས་དུས་ད་ག་འདྲ་ཆགས་སོང་། ཁ་ཞེ་མི་མཚུངས་པ་ཆགས་སོང་། ཁ་ནས་ཉམས་ལེན་པ་ཡིན་ཅེས་བཤད། བསམ་བློའི་ཕ་གི་ཅིག་ཁྱེར་ཕྱོགས་ལ་བལྟས་དུས་ད་དང་པོ་དང་པོ་སྤུ་གུ་སྒང་ལ་ཡང་ཅིག་མཚན་སྙན་གྲགས་རེད། དེ་འདྲ་ལ་བསམ་བློ་བཏང་དུས་ཉིད་ཀྱི་རྒྱུན་རིང་པོ་རང་ཆགས་ལྟ་ངན་དེ་འདྲ་ས་དེ་རེད། རྒྱུན་ངན། དངོས་གནས་དཔེ་སྐྱོ་ནས་དཔེ་འུ་ཐུག་དགོས་ཞིག་ད་དཔེ་སྐྱོང་མི་ལང་དགོས་ད་དེ་འདྲ་གི་དཔེ་གཤིས་རྒྱུད་ངན་པ་ཕྱོགས་སུ་བཙོང་བྱས་ད་ག་བ་ཡིན་ནའི་ལ་འོ་དེ་བེད་སྤྱོད་གཏོང་གི་བསྡད་ནས། ག་དུས་ཡིན་ནའི་དེ་བེད་སྤྱོད་གཏོང་གི་བསྡད་བྱས་ད་དེ་ལས་དེ་ཅིག་ནོར་སོང་ངོ་། ད་དེ་ས་བཅད་བཞི་པ་དེ་ད་ཁ་ཐུག་ཁ་ཐུག་ལ་ཕ་གི་ཅིག་བཟོ་བཅོས་རྒྱག་རྒྱུ་ཡོད་དུ་ཡོད་ཅིག་ད་བླ་མའི་ངོས་ནས་ཁ་ཐུག་ཁ་ཐུག་ལ་ཡང་བཟོ་བཅོས་རྒྱག་ཉེན་ཅིག་དགོས་དེ་ཡོད་ད། ག་སོ་ད་ང་ཚོ་བོད་པའི་སྐད་ཆ་ནང་ལ་ཡང་གྲོགས་ཉེ་ན་སྐྱོན་ལ་མཛུབ་གུ་བཙུགས་ཟེར་ཤོག་དེ་ཡོད་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་དྲུག་པ་ཚེས་བཞི་ཉིན་ལ་ཡང་ཆོས་འཁོར་མར་བསྐོར་བསྡད་པ་ཁ་ཐུག་ལ་བསྟོད་བསྔགས་རྐྱང་རྐྱང་བཏང་མི་འདུག་ག་དྲུག་པ་ཚེས་ཉིན་ཀ་ཆོས་འཁོར་བསྐོར་དུས་ཁྱེད་རའི་རྒྱུད་ལ་ཡོད་དུ་འཇུག་ཟག་བཅས་ཀྱི་ཕུང་པོ་དེ་སྡུག་བདེན་རེད་ད་ཟེར་ནས་དགེ་སློང་དག་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་འདི་གསུངས་འདུག་དེ་ག་ནས་བྱུང་བ་རེད་ཟེར་ལ་དུས་ད་ཁྱེད་རའི་རྒྱུད་ལ་ཡོད་དུ་འཇུག་གི་ཀུན་འབྱུང་བདེན་པ་བདག་འཛིན་དེ་དག་དེ་དབང་གིས་བསགས་ཤོག་གི་ལས་ཉོན་འདི་ནས་བྱུང་བ་རེད་ད་དེ་ཀུན་འབྱུང་བདེན་པ་ཟེར་གི་རེད་ད་ཟེར་ནས་སྐྱོན་ལ་མཛུབ་གུ་བཙུགས་ཤག་མ་གཏོགས་ཅིག་གིས་བསྟོད་བསྔགས་ཁྱོན་ནས་བཏང་མི་འདུག་ག་ད་ང་ཚོ་སྐྱེ་བ་ཐོག་མ་མེད་ནས་གོམས་མི་འདུག་ད་སྐྱོན་ལ་མཛུབ་གུ་བཙུགས་ན་དགའ་པོ་ཁྱོན་ནས་ཡོད་མ་རེད། བསྟོད་བསྔགས་བཏང་དུས་ད་དགའ་པོ་ཞེ་པོ་ཅིག་ཧ་ལམ་གཟུགས་པོ་ཅིག་དེར་འགྲོ་གི་མི་འགྲོ་བསམ་རེ་ཅིག་བྱས་བྱས་ཁྱད་མཚར་ཞེ་པོ་ཅིག་འོ་ད་འདི་ཤེས་ཀྱི་དེ་འགྱུར་ལྡོག་བཏང་དགོས་ཀྱི་རེད། དེ་ས་བཅད་བཞི་པ་དེ་རེད་ད། དེ་ང་ཚོ་བསམ་བློ་ཅིག་བཞག་ཤོག་ཨ། དེ་ས་བཅད་བཞི་པ་དེ་ཡིན། ད་སྔ་མོ་དེ་ལ་ང་ཚོ་ག་རེ་དགོས་རེད་ཟེར་ལབ་དུས་ད་ཅིག་ཤེས་རྒྱུད་ཀྱི་བསྟོད་ཅིག་དེ་འདྲ་བྱེད་པ་ལ་ཡང་ཅིག་དཔེ་ཆ་ཁྲིད་ཡག་ཅིག་དང་བཏང་ས་དང་གཅིག་པོ་གཅིག་གི་ཕན་ཐོགས་རེད་ཟེར་དེ་དགོས་རེད། ཡིན་ནའི་དེ་ཁོ་ནས་ད་ཁག་པོ་ཞེ་པོ་ཅིག་རེད། ང་ཚོ་ད་ལྟ་རྣམ་འགྲེལ་ད་ལྟ་ཁྱེད་རང་ཚོ་གཞོན་པ་ཁག་ཅིག་ད་ལྟ་ང་ཚོ་རྣམ་འགྲེལ་གནས་གསར་སླེབས་ཡོད་པ། དེ་རིང་ཁ་སང་གནས་གསར་སླེབས་ཡོད་རེད། རྒན་ཞང་སེང་འཛིན་གྲྭ་དེ་གའི་གནས་གསར་སླེབས་ཡོད་དུས་ད་གནས་གསར་ནང་ལ་ཡ། རྒྱུ་ཁ་ཡོད་པའི་འབྲས་བུ་སྐྱེ་གི་མ་རེད་གསུངས་སོང་། ད་ནི་ཟེར་ནང་ལ་ཡ། རླན་དང་བྲལ་བའི་ནས་རྡོག་སྐམ་རིལ་བའི་འབྲས་བུ་སྐྱེ་གི་མ་རེད། འབྲས་བུ་མྱུ་གུ་སྐྱེ་གི་མ་རེད་གསུངས་སོང་། ད་དཔེ་ཆ་ལྟ་གཅིག་པོ་གཅིག་དང་རྟགས་གསལ་གཏོང་གཅིག་པོ་གཅིག་གི་ཤེས་རྒྱུད་འདུལ་ཡ་ཟེར་ལབ་དུས་ད་ཁག་པོ་རེད་ད། འོ་དེ་རེད། ངས་ཉི་མ་གཅིག་ལ་རྩོམ་གཅིག་བྲིས་བྱས་དཔེ་ཀློག་ཙམ་ལ་རེ་བའི་སྡུག་སྲན་ཏེ། སེམས་དེ་བཅོས་པའི་ནུས་པ་ཐོན་པ་དཀའ་ཟེར་དུ་བ་དེ་དེ་རེད། ད་སྡུག་རུས་དེ་ཞེ་པོ་ཅིག་རྒྱག་གི་ཡོད་རེད། ད་དཔེ་ཆ་དེ་ཞེ་པོ་ཅིག་ཡོད་རེད། ད་དེ་མི་འདུག་ང་ཚོ་ག་རེ་དགོས་རེད་ཟེར་ལབ་དུས་ད་ཚོགས་བསགས་སྒྲིབ་སྦྱང་དགོས་རེད་ད། ཡིན་གཅིག་མིན་གཅིག་གི་ཚོགས་བསགས་སྒྲིབ་སྦྱང་དགོས་ཐུག་གི་ཡོད་རེད། ད་ཚོགས་བསགས་སྒྲིབ་སྦྱང་འདི་ང་ཚོས་དཔེ་ཤུགས་ཆེན་པོ་བྱས་ནས་པ། དགོན་པའི་ནང་ལ་ཉི་མ་རྟག་པར་ཞིག་ཕ་གི་སྐུ་འགྱེད་ཕུལ་དུས་ཡག་སོ་ད་ཞལ་ལག་བཏང་དུས་ཡག་སོ་གྱང་དུ་གང་ག་དཀྱུས་མ་རེད། སྤུ་གུ་ལོ་ཆུང་ཆུང་སློབ་གྲྭ་རྐྱང་རྐྱང་ཆགས་དུས་ད་དེ་འདྲའི་རང་ད་ཕལ་ཆེར་དགོས་ཡོད་མ་རེད་ལ། བྱེད་ཐུབ་ཀྱི་ཅང་མ་རེད་པ། ད་ཡིན་ནའི་ང་ཚོ་སོ་སོའི་ཤག་ནང་ལ་ཡ་ཐོག་མཆོད་མེ་དེ་འདྲ་དེ་ཡིན་གཅིག་དེ་འདྲ་ད་ཐོག་དང་དུ་ཞིབ་བྱེད་དགོས་རེད། སྤོས་ཕུལ་ཡག་ད་གཙང་སྦྲ། ཚོགས་བསགས་སྒྲིབ་སྦྱང་ད་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ང་ཚོ་ད་ལྟ་ཚོགས་བསགས་སྒྲིབ་སྦྱང་བྱེད་ཡག་གི་སྒོ་གཅིག་དང་བྱེད་བདེ་པོ་གཅིག་གི་ཐོག་ནས་ཡོད་དུ་ཡོད་དེ་ང་ཚོ་ད་ལྟ་མཆོད་མེ་ཡོན་ཆབ་སྤོས་ལ་སོགས་པ་དེ་ཚོ་ཕུལ་གི་སྡོད་ཡག་དེ་ཚོགས་བསགས་སྒྲིབ་སྦྱང་ཆེ་ཤོས་ནང་གི་ཆེ་ཤོས་དེ་དེ་རེད། ད་འདི་ངས་ཁྲིད་ཉི་མ་ཁྱེད་རྣམ་པ་ལ་ཐེངས་མ་མང་པོ་ཞུས་ཚར་ཡིན། པུ་རུ་པུ་རུ་ཡ་ང་ཚོ་ནང་དུ་ཕར་ཕྱིན་འདྲི་བྱེད་ཐུབ་པའི་ཁུ་ཐུག་ལ་ཡ་བི་མ། ང་ཚོ་གྲོང་གསེབ་ཀྱི་མར་དེ་ཡག་པོ་ཞེ་པོ་ཅིག་རེད། མར་བས་ཅི་དངོས་གནས་བས་མར་རྫུན་མ་མེད་པ་ཡག་པོ་འདྲ་རག་བསྡད་པའི་ཁུ་ཐུག་ལ་ཡ་གྲོད་ཁོག་གཅིག་ཙམ་ཡོད་ན་ཨ་ནི། དེ་རིང་དེ་གཅིག་གི་ཚེས་པ་8ཚེས་པ་10དེ་འདྲའི་སུ་ཕྱིན་ན་ནི་གཅིག་ཇ་དབང་གང་དེ་ཡག་པོ་ཕར་བཟོས་བཤད་བསྡད་པ་ཅིག་གཙང་སྦྲ་ཡག་པོ་བྱས་དབང་དེ་ཕར་གཙང་མ་ཡག་པོ་བཀྲུས། ཁ་དྲོ་ལ་བཤད་བྱས་སྨོན་ལམ་ཡག་པོ་ཞིག་བརྒྱབ། དགེ་འདུན་མང་གི་ཞལ་ལ་ཡ་ད་མི་ངན་དེ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ད་དགེ་འདུན་མང་ཞལ་ལ་ཕུལ་ཐུབ་ཤོག་སོང་ཙང་དེ་ལས་མང་ཙི་ཅིག་དང་དེ་ལས་ཞིམ་ཙི་ཅིག་དང་དེ་ལས་ཡག་ཙི་ཅིག་ཐོག་ནས། ཨ་ནི་ཁོ་ན་ཚོ་དེ་ཆོས་སོང་ན་ཅིག་སྐུ་གཟུགས་ལ་མ་ཕན་པ་དེའི་ཐོག་ནས་དཔེ་ཆ་ལྟ་ཐུབ་ཡག་བསྟན་པ་དང་འགྲོ་བའི་དོན་དག་ལ་སྐུ་ཚེ་རིང་པོ་བརྟན་ཐུབ་ཡག་དེ་ནང་ན་མ་འོངས་པ་ལ་དཔེ་སྐྱེས་ཆེན་དམ་པ་བསམ་མི་ཁྱབ་ཞེ་པོ་འདྲ་བྱོན་ཐུབ་ཡག་དེ་འདྲའི་གི་ཐོག་ནས་དབང་གང་ཞིག་ལ་མེད་ལ་ཡི་གེ་ཏིག་ཙི་ཡི་ཚོགས་སྒྲུབ་ནང་དུ་བླུགས་ཤིག་ད་ཁོ་ད་ག་འགྲིག་གི་འདུག་ད་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་ཅིག་ལ་ཐབས་ཤེས་ད་ང་རང་ཚོ་བྱེད་ཀྱི་ཡོད་མ་རེད་མ་གཏོགས་ཅིག་གི་བྱེད་ཉེན་ཡིན་ན་ད་བརྗོད་ནས་དངོས་གནས་པའི་ལག་ཆ་ད་ལག་ཏུ་ཐོགས་པ་མེད་པར་ཅིག་ང་ཚོ་ཆགས་བསྡད་ཀྱི་ཡོད་ད། ཡང་སྐབས་རེ་སྐབས་རེ་ཅིག་མ་སུ་ལ་དམིགས་བསལ་ཁྱད་མེད་ནས་ལ་ཡང་དེ་རིང་ཁ་སང་ང་ཚོ་ཅིག་གསོལ་ཇ་མངར་མོ་མཆོད་ཡ་དེ་ལ་མཉེས་པར་ཞིག་གནང་སྡོད་དུས་ཨ་ནི་ཐོག་འུ་རིན་འདྲས་ཤོག་ཆག་རེ་ཟེར་འདྲ་ཅི་ནི་དེ་འདྲས་ཅིག་བི་གེ་ཤོག་ཆག་རེ་ཟེར་འདྲ་དེ་འདྲས་ཀྱི་སུ་ནས་ཡང་ཉོས་ཅིག་ཡེ། ཚོགས་སྒྲུབ་ནང་དུ་མར་བླུགས་བྱས་ཨ་ནི་སྨོན་ལམ་ཡག་པོ་རྒྱབ་ཤེས་ནས་ལས་ཁོ་དེ་ཡག་པོ་ཞེ་པོ་ཅིག་རབ་བྱུང་རབ་བྱུང་ནས་ཚེ་སང་རྟག་པར་ཞིག་བི་གེ་ཚོགས་སྒྲུབ་ནང་དུ་ཐེངས་མ་རེ་རེ་བླུགས་ཐུབ་ན། ཡང་ཚོ་ངང་ཚོགས་ལ་འགྲོ་བསྡད་ཀྱི་ཡོད་རེད་པ། ད་ལྟ་དེ་ན་ཚོགས་ལ་འགྲོ་མཁན་མང་པོ་ཡོད་རེད། ཡི་གེ་གཅིག་ཞོགས་པ་མར་ཚོགས་ལ་མར་དང་པོ་འགྲོ་དུས་ནས་བྱས་དཔེར་ན་སང་ཉིན་གྱི་སུ་ཞིག་ང་ཚོ་ནངས་སྔ་རེད་དེ་གི་དེ་རིང་ང་ཚོ་ཡང་ནས་གི་ད་29། དེ་ཆགས་བསྡད་ཀྱི་ཡོད་རེད་པ། འོ་ད་དེ་འདྲའི་གི་ཐོག་ནས་གཅིག་བྱས་ཤེས་ནས་ལས་ཚོགས་བསགས་སྒྲིབ་སྦྱང་ཡིན་གཅིག་མིན་གཅིག་སྐོར་ད། ཕྱོགས་ཕྱོགས་གཅིག་ནས། ཚོགས་བསགས་སྒྲིབ་སྦྱང་གི་གཅིག་རྒྱབ་ཆོག་པར་ཅིག་ཤུགས་རྒྱག་ཐུབ་པར་ཅིག་མ་བྱུང་པ་ཡིན་ན་ནི། ད་ཁག་པོ་ཞེ་དྲག་རེད། དཔེར་ན་ང་ཚོས་ཅིག་ཐེག་གཅིག་ནང་ལ་ཡང་ཅིག་ད་ཚོགས་སུ་ཤུགས་ཆེན་པོ་ཞེ་པོ་ཅིག་བླུགས་ཅིག་གྱེན་ལ་ཡང་འཐེན་མཁན་ཡིན་པ་ནི་མདུན་ནས་འཐེན་མཁན་སྐོར་རེད། རྒྱབ་ནས་བི་རྒྱག་རྒྱག་མཁན་སྐོར་རེད། ད་ང་ཚོ་ད་ལྟ་དཔེ་ཆ་བལྟས་ཅིག་ཤེས་རྒྱུད་གཏུག་གི་ཡིན་ཟེར་ཡ་དེ་ད་ཁྱོན་ནས་ལས་ཀ་ཆེན་པོ་ཞེ་པོ་ཅིག་དང་ལས་ཀ་རླབས་ཆེ། ལས་ཀ་ཡག་པོ་ཞེ་པོ་ཅིག་འགོ་བཙུགས་ཤོར་རེད་པ། དེ་ཉི་མ་གཅིག་གཉིས་ཀྱི་སྐད་ཆ་མ་རེད། མི་ཚེ་གཅིག་རེད། ཚེ་རབས་ཀྱི་གཅིག་ལས་ཀ་འབྲེལ་དེ་རྒྱུ་ཡག་པོ་བྱུང་པ་ཡིན་ན་ནི། བྱུང་བ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དང་འབྲེལ་བ་ཡོད་དེ་རྒྱུ་གི་ད་དེ་འདྲ་གི་ལས་ཀ་ཡག་པོ་ཞིག་རེད། ད་དེ་ལ་ཡིན་གཅིག་མིན་གཅིག་གི་ཚོགས་བསགས་སྒྲིབ་སྦྱང་ད་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ང་ཚོ་ད་ལྟ་ཚོགས་བསགས་སྒྲིབ་སྦྱང་གི་གཅིག་གཞི་རྐྱེན་རེ་བྱེད་ན་ཡ། གཅིག་ལེགས་བཤད་སྙིང་པོ་གཅིག་གི་ཚང་གཅིག་ཀློག་བྱས་ཨ་ནི་དེའི་ཉིན་གང་སོ་སོས་གཅིག་ཞལ་ལག་འདོན་ཡག་སོ་ད་སྐུ་འགྱེད་ཕུལ་ཡག་སོ་ཅིག་ང་ཚོ་སྐོར་སྦྱོང་སོར་བྱེད་ཅིག་གཅིག་བཟོས་ཤོག་རེད། འོ་དེ་རེད་པ་ད། ད་འབྲས་བུ་འདུག་བ་ཡིན་ན་ནི་མགོ་ལེན་ཡིན་ན་གསུང་གི་རེད། སྔ་མོ་ང་ཚོ་སྤྱི་ཚོགས་རྙིང་པའི་སྐབས་དུ་ལ་ཡིན་ན་ནི་ཚོགས་བསྔོ་ས་དེ་རེད་ད། ད་དེ་རེད་ད་དེ་ཞེ་པོ་ཅིག་སྐྱིད་ནས་བདེ་བར་ཚོགས་སུ་བསྔོ། ཕན་བདེ་ནམ་མཁའ་གང་བར་ཤོག་སྡུག་བསྔལ་ཀུན་གྱི་སྡུག་བསྔལ་ཀུན། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཟེར་བ་དེ་ཚོགས་བསྔོ་ཅིག་བྱ་དེ་གལ་ཆེན་པོ་རེད། དེ་ཚོ་ཁ་ཐོར་ཐོར་སུ་ཡོང་གི་འདུག་ན། དཔེར་ན་དཔེ་རེ་ཆ་མཚོན་ན་ཁྱེད་རང་ལ་ཡང་ཟན་ཐོད་པ་གཉིས་གསུམ་ཙམ་བྱས། ད་དེ་རིང་དུ་བ་དེ་ཅིག་སྤུན་ཀྱག་རེད་ད་དེ་ཐོག་ནས་ཟན་ཡག་པོ་ཞེ་པོ་ཅིག་བྱུང་སོང་ན། ཨ་ནི་དགོན་པའི་ནང་གི་སོ་སོའི་ཕྱག་དཔེའི་དགེ་རྒན་རེད་པས་མཁན་པོ་རེད་པས་ཡང་ན་སོ་སོའི་འཛིན་གྲྭའི་ནང་ལ་ཡང་དཔེ་ཆ་ཡག་པོ་ཞེ་པོ་ཅིག་ལྟ་མཁན་དགེ་སློང་སྡོམ་བརྩོན་འདུལ་བ་འཛིན་པ། ཉམ་ཆུང་དཀོན་མཆོག་བཤེས་གཉེན་དཔེ་མི་སྲིད་སྤུས་དག་པོ་ཡག་པོ་བྱུང་ན་ད་དེ་པ་ཕུལ་ཞུ་ད་སྨོན་ལམ་ཡག་པོ་ཞིག་བརྒྱབ། དགེ་འདུན་ཆོས་གྲོགས་ཤིག་ཨ་ཟེར་ནས་ཡང་དེ་འགྲེལ་བཤད་ལུང་མ་རྒྱག་གི་མ་བསྡད་པ་བྱས། བལ་ཡིན་པ་དང་ཅིག་གོང་ཆེན་པོ་ཡིན་པ་དེ་འདྲ་དེ་འདྲ་བཤད་ཀྱི་མ་བསྡད་དེ་ཕན་ཡོན་ཆུད་ཟོས་གཏོང་མཁན་སུ་དེ་འདྲ་བྱེད་ཀྱི་མ་བསྡད་པ་བྱས་ཡུལ་བཤད་ཀྱི་མ་བསྡད་པ་བྱས་སྨོན་ལམ་ཡག་པོ་ཞིག་ཕར་བརྒྱབ། ད་ག་རེ་བྱས་བྱས་ཡོད་རེད་ད། དེ་སོང་ཡིན་གཅིག་མིན་གཅིག་གི་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་ཀྱི་ཡོད་རེད་ད། ཨ་ནི་ཕྱོགས་གཅིག་ནས་དམིགས་རྣམ་སྐྱོང་དགོས་ཀྱི་རེད། གཉིས་ནས་དོན་དམིགས་བརྩེ་མའི་གསུང་རེ་རེད། རྗེ་བཙུན་འཇམ་དབྱངས་ཀྱི་གཟུངས་སྔགས་ཀྱི་གསུང་རེ་རེད། དོན་ཚན་གྲས་ཀྱི་ཏིག་ཏིག་བསགས་དགོས་ཀྱི་རེད། ཅིག་ག་རེ་ཟེར་དུས་ང་ཚོ་དཔེ་ཆ་ལྟ་དེ་ཡག་པོ་ཞེ་པོ་ཅིག་དེ་དང་མཉམ་དུ་འགལ་རྐྱེན་བར་ཆད་མང་པོ་ཡོད་རེད། ནས་ནང་ཚན་སུ་དང་གྱོད་ཁུམ་ཆུ་སུ་དང་ལག་ལེན་གྱི་སུ་འདྲ་འདི་བཤད་བྱས་མང་པོ་ཡོང་དུས་ད་དོ་དོ་པ་བཀག་ཡག་གི་ཐབས་ཤེས་ལ་ཡ། ཉི་མ་རེ་རེ་དམིགས་བརྩེ་མ་ཁྲིད་དགོས་རེད་ཟེར་སུ་འདྲ་ད། ལྷག་པར་དུ་ང་ཚོ་གཅིག་གིས་ད་རྗེ་རིན་པོ་ཆེ་གི་ཆོས་བརྒྱུད་འཛིན་མཁན་བྱས་བྱས་རྗེ་རིན་པོ་ཆེ་ལ་དགའ་སྣང་བྱས་བྱས་དད་པ་དག་སྣང་བྱས་བྱས་འགྲོ་མཁན་ཅིག་ཡིན་ན་ད། ད་ཉི་མ་གཅིག་ལ་ཡང་དགའ་ལྡན་ལྷ་བརྒྱ་དང་འབྲེལ་རེས་སྟེང་ནས་དམིགས་བརྩེ་མ་ཁྲིད་དགོས་རེད་དེ་ཕལ་ཆེར་ད་མ་ཆག་མེད་རེད་ཅིག་ང་ཚོ་ཅིག་བྱེད་དགོས་ཀྱི་ཡོད་རེད་པ། དེ་བྱེད་དགོས་ཀྱི་ཡོད། ད་ང་ཚོ་གང་ག་དགེ་ལུགས་པ་ཆགས་ཐུབ་ཀྱི་ཡོད་ན་མེད་ན་མི་ཤེས་ཏེ། དཔེར་ན་ཁྱེད་རང་རྣམ་པ་ཕར་བཤད་ན་ང་ལྟ་བུ་ཅིག་ཆ་མཚོན་ན་དགེ་ལུགས་པ་ཡིན་ཟེར་ན་དགེ་ལུགས་པ་ཁྱོད་རང་སོ་སོ་བྱས་ན་ད་དགེ་ལུགས་པ་ཁྱད་མཚར་ཞེ་པོ་འདུག་ཨ་མདོའི་སྐད་དེ་མ་སོང་ན་ད་མ་སོང་ན་རེད་ས་དེ་རེད། ད་ཁྱོད་ནི་ཆུང་དུས་ཨ་མ་ད་དགེ་ལུགས་པ་ཁྱེད་རང་སོ་སོ་མ་གཏོགས་མེད་ན། དོག་སྐྱབས་པའི་རྒྱུན་ནི་དཔེ་རྐྱང་ན་ནང་ཨོ་རི་དཀྲུག་ཉེན་སོ་སོ་ད་དེ་འདྲའི་ཅིག་ལ་མེད་ན་ད་དགེ་ལུགས་པ་དེ་དངོས་གནས་མ་སོང་ན་རེད་ད། ཆོ་ཁྱོད་ནི་མ་བྱུང་བ་རེད་ད། དེ་ནས་མ་རེད། ད་བྱེད་ཐུབ་ཀྱི་ཡོད་ན་མེད་ན་མི་ཤེས་ཏེ་གང་ལྟར་ད་ང་ཚོ་ལ་དགའ་སྣང་ཡོད་ཙང་ད་དགའ་ལྡན་ལྷ་བརྒྱ་དང་འབྲེལ་རེས་སྟེང་ནས་དམིགས་བརྩེ་མ་ཁྲིད་དགོས་རེད་ཟེར་རེད་ཟེར་འདྲ་ཉི་མ་རེ་གཅིག་བསགས་ཐུབ་ན་ཚོགས་བསགས་སྒྲིབ་སྦྱང་དེ་རེད་ད། དེ་ང་ཚོ་ས་བཅད་ད་ལྔ་པ་འདི་རེད་པས། བཞི་པ་རེད་པས། ལྔ་པ་རེད་པས། ལྔ་པ་དེ་ཆགས་འགྲོ་གི་འདུག་བ། དེ་ཕྱིན་ལྔ་པ་དེ་ཆགས། ད་དེ་དང་མཉམ་དུ་ང་ཚོ་ལྔ་པ་དེ་ནང་ལ་ཡང་ཚོགས་བསགས་སྒྲིབ་སྦྱང་དང་མཉམ་དུ་ང་ཚོ་ག་རེ་ཡོང་དགོས་སོ། ད་པུ་རུ་པུ་རུ་ལ་ཡང་ཅིག་དུ་བ་ཆམ་པ་རྒྱག་སོང་ད། ནད་ན་ཚ་སོང་ད། ཡང་སྐབས་རེ་སྐབས་རེ་ཅིག་གི་སེམས་ཅིག་ཕ་གི་ཚ་བེ་ཚ་བེ་བྱས་ཡོད་སོང་ད། ཡང་ཁོ་བལྟས་བལྟས་ཚེ་ང་ཚོ་ཡོང་སྲིད་པ་རེད། ང་ཚོ་དཔེ་ཆ་ལྟ་མཁན་གཅིག་པོ་ཅི་ཡང་མ་རེད། སྤྱི་ཚོགས་སྒང་སློབ་གྲྭ་ལ་ཡིན་ནའི་ནད་ན་ཚ་ཡོང་གི་རེད། སེམས་སྐྱིད་མ་སྐྱིད་ཀྱི་གནས་ཚུལ་ཡོང་གི་ཡོད་རེད། གཉིད་ལམ་འཁྲུག་འགྲོ་སོང་ཡོང་དེ་གི་དེ་འདྲ་གི་ཐོག་ལ་སླེབས་ཡོང་དུས་ད་ང་ཚོ་ག་རེ་བྱེད་དགོས་ཟེར་ལབ་དུས་ཐེག་ཆེན་བློ་སྦྱོང་། ད་ཐེག་ཆེན་བློ་སྦྱོང་གི་ཐོག་ནས་ད་གཅིག་པའི་ཁ་གཏད་བཅག་ཅིག་ནད་ན་ཚ་སོགས་ད་དེ་འདྲའི་འདྲ་མི་འདྲ་སླེབས་བསྡད་པའི་ཁ་ཐུག་ལ་ཡང་ཅིག་གཞན་དག་གི་ཅིག་ཐབས་ཤེས་གཞན་དག་ཅིག་བསམ་བློ་གཏོང་གི་འདུག་ཡག་སོགས་དེ་འདྲ་ཅིག་མིན་པ་བྱས། ཐེག་ཆེན་བློ་སྦྱོང་རང་གི་ཐོག་ནས་ཅིག་ད་ནད་ན་ཚ་འདི་གི་གང་ག་ད་འཕྲོ་བརླག་མ་འགྲོ་བའི་ཅིག་བ་ཞིག་ད་འདི་གལ་ཆེན་ནང་གི་གལ་ཆེན་ཆགས་བསྡད་ཀྱི་ཡོད་ད། ཅིག་ང་ཡང་འདི་ད་རེས་འདི་ན་བ་འདི་ཇོ་ནང་གི་ད་ལྟ་མི་སེམས་ཅན་ཐམས་ཅད་ཀྱི་ནད་ན་ཚ་འདི་གོ་ཆོད་པ་ཤོག་བསམ་ཞེས་དེ་འདྲའི་གི་ཐོག་ནས་སེམས་ཤུགས་ཡར་སྤར་ཡག་དེ། ན་ཚ་བཏང་དུས་ཡང་དེ་ན་ཚ་རང་བཏང་བྱས་པའི་ལྡོག་སྐྱོན་འཁྱེར་ཡག་སོགས་ཅིག་ལ་མ་ཕྱིན་པ་བྱས། ན་ཚ་དེ་ཚོགས་བསགས་སྒྲིབ་སྦྱང་བྱེད་ཡག་གི་ཅིག་ཆ་རྐྱེན་ཅིག་དང་། སྡིག་པ་མར་དག་བྱེད་ཀྱི་ཆ་མེད་སོགས་ཅིག་ལ་བསམ་ད། བླ་མས་གནང་ཤེས་རྒྱུ་གི་བྱིན་རླབས་ཀྱི་སོགས་ཅིག་ལ་ད་ང་ཚོ་དཔེ་ཆ་ཚོ་དེར་ལྟ། བསམ་སྟངས་ཞིག་དགོས་ད། ད་ང་ཚོ་འདྲ་པོ་ཅིག་ཆ་མཚོན་མིན་ལས་ཁྱོན་ནས་ཡོང་གི་འདུག་ཁྱོན་ནས་མི་འདུག་སྟེ་ནམ་རྒྱུན་དུས་རྒྱུན་དུ་བསམ་བློ་བཏང་གི་ཡོད་ད། ཡང་ད་ཁྱོན་ནས་ཁོ་རང་ཡོང་གི་མི་འདུག་དངུལ་ངོ་མ་ངོ་རྟགས་ཀྱི་ཅིག་ཡོང་རྒྱུ་དུ་ཕར་བཞག་ནས་གཟུགས་བརྙན་ཙམ་ཅིག་བཟོ་ལྟ་ཙམ་ཅིག་ཡོང་གི་མི་འདུག་སྟེ་ད་དེ་ལ་དགའ་པོ་ཞེ་པོ་ཅིག་ཡོད། དེ་དངོས་གནས་རེད་ཤག་བསམ་བསམ་ཅིག་ད་དེ་བསམ་བློ་གཏོང་ཐུབ་ན་དེ་ཞེ་པོ་ཅིག་ཡོང་ས་རེད་ཤག་བསམ་བསམ་བསམ་ཅིག་ད་སོ་སོ་ཉམས་མྱོང་གི་ཐོག་ནས་བལྟས་བལྟས་ཙམ་ཅིག་ད་ཅོ་ཆེན་པོ་དེ་འདྲ་ད་ཁེ་ཡོད་མེད་དེ་བལྟས་བལྟས་ཙམ་ཁ་ཚིག་ཙམ་འདྲ་དེ་འདྲའི་གི་སོ་ནས་བལྟས་བལྟས་བཤད་ཡ་ཡོད་རེད། ཨ་ནི་ག་ན་ཡིན་ཅིག་ད་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་ད་དེ་ལ། དེ་བཞིན་བློ་སྦྱོང་ས་ལམ་རིམ་བློ་སྦྱོང་ས་དང་ད་དེ་ཡིན་གཅིག་མིན་གཅིག་གི་གཅིག་ཕི་དགའ་པོ་བྱེད་དགོས་ད། ག་རེ་རེད་ཟེར་དུས་དང་དཔེ་ཆ་ལྟ་ཡ་དེ་རབ་བྱུང་རབ་ཏུ་བྱུང་ནས་བོད་མི་རིགས་ཀྱི་ཆོས་དང་རིག་གཞུང་དང་མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཆེད་དུ་དཔེ་ཆ་ལྟ་གི་ཡོད་རེད། ཨ་ནི་སྒོས་སུ་སུ་ལ་རེད་ཟེར་དུས་ང་རང་སྒེར་ལ་ཕན་ཐོགས་ཡག་གི་ཆེད་དུ་དཔེ་ཆ་ལྟ་གི་ཡོད་རེད། ང་རང་ལ་གནོད་ཡག་དང་བསྟན་པ་དང་འགྲོ་བ་ལ་གནོད་ཡག་གི་ཆེད་དུ་དཔེ་ཆ་ལྟ་གི་ཡོད་མ་རེད། ད་ང་ལ་ཕན་ཐོགས་པ་གཅིག་དང་ཇོ་ནང་གི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་ཐོགས་པ་གཅིག་བྱུང་ན་ཡིན་གཅིག་མིན་གཅིག་གི་དཔེ་ཆ་དེ་ལམ་རིམ་བློ་སྦྱོང་དང་འབྲེལ་ཐུབ་པ་ཞིག་དེ་ཡིན་གཅིག་མིན་གཅིག་དགོས་རེད་ད། ང་ཚོ་དཔེ་ཆ་ཡིན་ལ་ལམ་རིམ་མ་ཡིན་པའི་ལམ་རིམ་པ་མ་ཡིན་པའི་མོ། ལམ་རིམ་པ་ཡིན་ལ་དཔེ་ཆ་མ་ཡིན་པའི་མོ། གཉིས་ཀ་ཡིན་པའི་མོ། གཉིས་ཀ་མ་ཡིན་པའི་མོ་གཞི་བཞག་ཆོག་འདུག་ཞུ་བོ་ཁྱེད་རང་ཚོ་ལོ་40་50་གི་ཐོག་སླེབས་ཡོང་དུས་དང་དགེ་བཤེས་བཞག་འགྲོ་གི་འདི་བྱས་འདུག་དང་དགེ་བཤེས་ཡིན་ལ་ཆོས་པ་མ་ཡིན་པའི་མོ། འདི་ཆགས་སོང་ན་དཔེ་བསགས་ཚར་རེད། དཔེ་ནག་པོ་བསགས་ཚར། ད་དེ་དེ་དངོས་གནས་དཔེ་སྐྱོན་ནས་སྨོན་ལམ་རྒྱབ་བྱས་དེ་བྱས་ནས་ད་དེ་འདྲ་ཞིག་ཁྱོན་ནས་མ་ཆགས་ཤོག་ཟེར་སྨོན་ལམ་རྒྱག་མཁན་པོ་ཡིན་ལ་ཆོས་པ་མ་ཡིན་པའི་མོ། མཁན་པོ་ཡིན་ལ་ལམ་རིམ་པ་མ་ཡིན་པའི་མོ། དེ་མ་ཆགས་ཆོག་གི་ད། ང་ཚོ་ག་རེ་ཆགས་རེད་ཟེར་དུས་གཉིས་ཀ་ཡིན་པའི་མོ་དེ། དགེ་བཤེས་ཡང་ཡིན་ལ་ལམ་རིམ་པ་ཡང་ཡིན་པ། དགེ་བཤེས་ཡང་ཡིན་ལ་ཆོས་པ་ཡང་ཡིན་པ། དགེ་བཤེས་ཡིན་ལ་དམག་དཔོན་ཡིན་པའི་མོ་ཟེར་དེ་ཆགས་སོང་དཔེ་བསགས་ཚར་རེད། དམག་དཔོན་དུ་ག་རེ་ཟེར་དུས་ཆོས་དམག་རྒྱག་མཁན་གྱི་དཔོན་པོ། ཁྱེད་རང་ཚོ་དགེ་ཕྲུག་ཚོའི་ངོས་ནས་བསམ་བཏང་སོང་དགེ་བཤེས་ཡིན་ལ་དམག་མི་ཡིན་པའི་མོ། ག་རེ་ཡིན་པའི་ཟེར་དུས་ཆོས་གོ་དམག་རྒྱག་མཁན་གྱི་དམག་མི། ད་ཆ་ཚང་ཚར་ཚར་རེད། ད་ནི་ཆོས་ཁྱོན་ནས་མ་བྱུང་བ་རེད། ད་མི་དེའི་གྲས་ཀྱི་དེ་ཁྱོན་ནས་འཛམ་བུ་གླིང་སྟེང་སྒང་ལ་གང་ཉུང་ཉུང་ཕྱི་རུ་ཕྱིན་ན་དེ་དགེ་བཤེས་པོ་ཏོ་པ་ཆེན་པོས་སྡིག་ཅན་ཚེ་ཐུང་བ་ཤོག་ཕྱིན་ན་སྨོན་ལམ་གནང་འདུག་པ་དེ་ད། ཁོའི་གྲས་ཀྱི་ལྔ་ཙམ་ཤི་འགྲོ་རུ་ཕྱིན་ན་ཟེར་འདུག་པ་དེ་ཐུགས་སུ་རེད། ལྔ་ཙམ་ཤི་ན་སྡིག་པ་ཉུང་ཟེར་གི་རེད། ད་དེ་ཡོང་བར་བྱེད་པ་ལ་ཡིན་གཅིག་མིན་གཅིག་གི་ང་ཚོ་ལམ་རིམ་བློ་སྦྱོང་བྱེད་ནམ་རྒྱུན་དུས་རྒྱུན་དུ་གཅིག་གི་སེམས་ཀྱི་ནང་ལ་ཡང་། སེམས་སྐྱིད་མ་སྐྱིད་དང་དགོན་པ་ལ་སྡོད་སྙིང་འདོད་དང་མ་འདོད་དང་། གཅིག་ཟ་རྒྱུ་འཐུང་རྒྱུ་དེ་དེ་འདྲའི་གི་ཐོག་ནས་དཀའ་ངལ་འཕྲད་དང་མ་འཕྲད་དེ་འདྲའི་གི་ཐོག་ལ་གནས་ཡོང་དུས་དང་ཁ་གཏད་བཅག་སྟངས་འདི་ཐེག་ཆེན་བློ་སྦྱོང་གི་ཐོག་ནས་ཁ་གཏད་བཅག་ཐུབ་པ་ཞིག་འདི་གས་ཞེ་དྲག་ཞེ་དྲག་ལ་ཡག་ས་གས་མི་འདུག་བ། སྐད་ཆ་དྲང་པོ་རེ་བཤད་སོང་ན་ཤི་དགོས་རེད་པ། སྲོག་འགྲོ་དགོས་རེད་པ། ཤི་ཟེར་དུས་སྒོར་མོ་གཅིག་གཉིས་འགྲོ་དགོས་པའི་སྐད་ཆ་མ་གཏོགས་སྲོག་ཟེར་ཡག་གི་རྩ་ཆེན་པོ་དེ་འགྲོ་དགོས་པའི་སྐད་ཆ་རེད། ཤི་སོང་ན་དམྱལ་བ་ཟེར་འདྲ་འདུག་ག་ཡི་དྭགས་ཟེར་འདྲ་འདུག་ག་དུད་འགྲོ་ཟེར་འདྲ་འདུག་ག་དེ་འདྲ་ལ་ལོ་ཁྲི་སྟོང་མང་པོའི་སྐད་ཆ་རེད་པ། དེ་བྱས་འདུག་ད་ད་ཅིག་ན་ཚ་སོ་ད་ལམ་རིམ་སོ་བལྟས་བལྟས་ཚེ་ད་ཧ་ལས་ཡ་ཞིབ་རང་དུ་མི་འདུག་ཨ་ནི་ཀྱང་ཕྱི་སེམས་ལ་བསམ་བློ་བཏང་སོང་བླ་མ་བསམ་མི་ཁྱབ་པ་དཔེ་དངོས་གནས་དཔེ་འཛམ་བུ་གླིང་གི་ཉི་མ་ཤར་བ་ནང་བཞིན་གྱི་དཔེ། ད་བྱང་ཆུབ་སེམས་དཔའ་བསམ་མི་ཁྱབ་པ་ཞེ་པོ་དེ་ནས་ལས་ཅིག་མི་འདུག་ད་སོ་རེ་གྲངས་མ་འདྲ་བྱ་ལས་རྒྱག་སོང་འདྲ། སྐུར་འདེབས་ཞུ་ཡག་སོང་འདྲ་ཡོང་དེ་ཨ་ནི་ང་ཚོའི་གྲས་ཀ་ད་ཡོང་ན་དགའ་ཡག་སོ་ཞིག་མ་རེད་པས། ཡོང་རྒྱུ་དཔེ་གཏན་འཁེལ་ཚར་འདུག་ད་དཔེ་ཨ་ཅང་ཅང་ཡོང་དགོས་འདུག་དགོས་ཟེར་ཉིན་སུ་ཆགས་འདུག་པ་ད། མ་ཡོང་ན་སྡུག་པ་རེད་ཟེར་དེ་ག་འདི་ལས་དེ་རེད། ང་ཚོའི་གྲས་ཁང་བལྟས་ཚེ་གཅིག་ལམ་རིམ་གྱི་སུ་ད་ལྟའི་བལྟས་ཚེ་མེད་ན་ངས་བལྟས་ཚེ་ཁྱོན་ནས་མེད། ང་འདྲ་པོ་ཅིག་ལ་ཆ་མཚོན་ན་དེ་འདྲའི་བལྟས་ཚེ་མེད་ན་ཕལ་ཆེར་བལྟས་ཉེན་རེད་བསམ་དྲན་གྱི་འདུག་བ། བལྟས་ཚེ་ཡོད་དགོས་རེད། ཡོད་ན་ཡག་གི་རེད། ལྷག་པར་དུ་གང་ཚང་ཅིག་ལམ་རིམ་ཁྱོན་ནས་མེད་པ་བྱས་འཇམ་ཐིང་ངེ་བལྟས་སོང་ན་མ་སྐྱིད་པ་ཞིག་བྱ་རྒྱུ་རེད། ཏིག་ཙི་ལམ་རིམ་རེ་བྱུང་སོང་ཨོ་ད་འགྲིག་སོང་། ད་ཡག་པོ་བྱུང་སོང་ངོ་། ད་དཔེ་ཡག་པོ་བྱུང་སོང་ངོ་བསམ་བསམ་འོ་དེ་སྒུག་གི་འདུག་བ། འོ་དེ་འདྲའི་ཅིག་གི་ཐོག་ནས་ད་ཡིན་གཅིག་མིན་གཅིག་གི་ཅིག་ཕ་གི་ཐེག་ཆེན་བློ་སྦྱོང་གི་ཐོག་ནས་ཁ་གཏད་བཅག་ཐུབ་པ་ཅིག་དེ་ཡིན་གཅིག་མིན་གཅིག་གོ་ཐིག་ཡོད་ད། དེ་ཡིན་གཅིག་མིན་གཅིག་ཅིག་ཕ་གི་ཅིག་གང་ག་བསམ་བློ་བཏང་དེ་གལ་ཆེན་པོ་ཆེན་པོ་རེད། དེ་ས་བཅད་ལྔ་པ། འོ་དེ་དྲུག་པ་དྲུག་པ་ལྔ་པ་དྲུག་པ་ད་ལྔ་པའི་ཁོངས་གཏོགས་དེ་དག་བྱས་ནས་སྒྲིབ་པ། ཚོགས་བསགས་སྒྲིབ་སྦྱང་ཟེར་དེ་དེའི་ཁོངས་གཏོགས་དེ་དག་བྱས་ནས་ཕལ་ཆེར་འགྲིག་ས་རེད།